ས་བཅད་དང་པོ། སྒྲ་ཆོས་སུ་མ་སྐྱེས་པ་སྐྱེ་བར་བྱེད་པའི་ལེའུ་གསུངས་པ་གོང་དུ་སོང་ནས། ད་གཉིས་པ། སྐྱེས་པ་མི་ཉམས་པར་བྱེད་པའི་གི་ལེའུ་གསུམ་ལས་དང་པོ་གོང་དུ་སོང་ནས་གཉིས་པ། ཤེས་ཀྱི་ལེའུ་རེད། ད་འདི་ལ་ནང་དུ་གཙོ་བོ། བསླབ་པ་སྲུང་བའི་ཆེད་དུ་སེམས་བསྲུང་བ། སེམས་བསྲུང་བའི་ཆེད་དུ་དྲན་པ་དང་ཤེས་བཞིན་བསྟེན་པ། དྲན་པ་དང་ཤེས་བཞིན་བསྟེན་པའི་སྒོ་ནས་དེ་ནས་སེམས་བྱུང་གི་སྤྱོད་པ་ལ་བསླབ་པ། སྒྲུབ་པ་ཕུན་སུམ་ཚོགས་པའི་ཡན་ལག་གཞན་བསྟེན་པ་སོགས་རྣམ་པ་བཞི་ཡོད་པ་རེད། ད་འདི་སེམས་བསྲུང་བའི་ཆེད་དུ། དེ་ནས། སེམས་བསྲུང་ད་དང་པོ་གོང་དུ་སོང་ནས། དང་པོ་གཉིས་པོ་གོང་དུ་སོང་ནས་ད་དེ་རེད་དེ་ཡིན་པ། དྲན་ཤེས་དང་ལྡན་པའི་སྒོ་ནས་སེམས་བྱུང་གི་སྤྱོད་པ་ལ་བསླབ་ཚུལ་ཟེར་གྱི་འདུག་དེ་ནས་སེམས་བསྲུང་བའི་ཆེད་དུ་དྲན་པ་དང་ཤེས་བཞིན་བསྟེན་དགོས་པ། དྲན་ཤེས་བཞིན་ཟེར་གྱི་འདུག་ད་དྲན་ཤེས་བཞིན་ཞེས་བྱ་བ་དེ་ཡོད་ན། དེ་ནས་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་བསླབ་ཐུབ་ཡོད་རེད། ད་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ལ་ཚུར་བསྡུས་ན་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར། ད་བྱང་ཆུབ་སེམས་དཔའ་རྣམས་ཀྱིས་གང་ལྟར་ཉམས་ལེན་བྱེད་དགོས་ཡ་ལག་ལེན་བསྟར་དགོས་ཡ་དེ་དེ་གསུངས་པ་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ན། བྱང་ཆུབ་སེམས་དཔའི་གི་བསླབ་པ་གི་མི་མཐུན་ཕྱོགས་སྤང་བ། དཔེར་ན་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་ར། སྡོམ་པའི་གི་དེ་ནས་མི་མཐུན་ཕྱོགས་རྩ་ལྟུང་དང་དེ་ནས་ཉེས་བྱས་ལ་སོགས་པ་དེ་ཚོ་གང་སྤང་དགོས་པ་ཡིན་འོ་དེ་བཞིན། དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་གྱི་དེ་གི་གཙོ་བོ་བྱང་ཆུབ་སེམས་དཔའི་གི་ཉམས་ལེན་སྒྲུབ་དགོས་པ་དེ་ཤེས་དགོས། སོ་སོ་གི་ཕར་ཕྱིན་དྲུག་གི་ཉམས་ལེན་དེ་སོང་། དེ་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ན། ད་དེ་ལྟ་བུ་གི་བྱང་ཆུབ་སེམས་དཔའི་གི་སྤོང་བ་དང་། དེ་ནས་ཡོན་ཏན་དང་ལྡན་པའི་གི་བྱང་ཆུབ་སེམས་དཔའ་དེ་གི་གཞན་དོན་བྱེད་པ། གཞན་གྱི་དོན་བྱེད་ཚུལ་དེ་ལ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར། འོ་དེ་འདྲའི་གསུམ་གྱི་ནང་ནས། ད་དེ་རིང་དེ་ཡིན་པ་རེད་ད། ཉེས་སྤྱོད་སྡོམ་པའི་གི་ཚུལ་ཁྲིམས། རེད། རེད་རེད། ཉེས་སྤྱོད་སྡོམ་པའི་གི་ཚུལ་ཁྲིམས་དེ་ལ། དེ་ནས་སྒོ་གསུམ་གྱི་སྤྱོད་པ་དག་པར་བྱ་བ་དང་། བསླབ་པ་མི་ཉམས་པར་བསྲུང་བ་བསྟན་པ། རྣམ་པ་གཉིས་ཀྱི་ནང་ནས། ཁ་སང་སྒོ་གསུམ་གྱི་སྤྱོད་པ་དག་པར་བྱ་བ་ཟེར། ད་སྒོ་གསུམ་གྱི་སྤྱོད་པ་དག་པར་བྱ་བ་ཟེར་གྱི་དེ་གཙོ་བོ། ལུས་ཀྱི་ལས་ཀ་བྱེད་པའི་ག་རེ་གཡོ་འགུལ་ལས་ཀ་ག་རེ་བྱེད་པ་ཡིན་ན། ངག་གི་སྐད་ཆ་ག་རེ་བཤད་ཀྱི་ཡོད་ན། སེམས་ཀྱི་ག་རེ་བསམ་བློ་བཏང་གི་ཡོད་ན། དེ་དྲན་པ་དང་ཤེས་བཞིན་གྱི་སྟེང་གི་དྲན་ཤེས་བཞིན་གྱིས་ཟིན་དགོས་ཀྱི་རེད། དྲན་ཤེས་བཞིན་གྱིས་ཟིན་པ་ཡིན་ན། དེ་ནི་སྒོ་གསུམ་གྱི་སྤྱོད་པ་ག་རེ་བྱེད་ན་ཡང་། དགེ་བའི་གི་དགེ་བ་ལ་བཀོལ་ཐུབ་པ། དཔེར་ན་མིག་གི་གཟུགས་ལྟ་བ་ཡིན་ན་མིག་གི་གཟུགས་ལ་ལྟ་བ་དེ་ག་རེ་བྱས་ནས་ལྟ་གི་འདུག་དེ་འདྲའི་གི་བསམ་བློ་བཏང་ཐུབ་ན། འོ། དེ་ནས་ཀྱི་མིག་གི་གཟུགས་ལ་ལྟ་བ་དེ་ཉོན་མོངས་སྐྱེ་བའི་གི་ཆེད་དུ་ལྟ་གི་འདུག་ན། དེ་ནི་དེ་སྤང་ཐུབ་པ། སྤང་དགོས་པ། ཅིག་གཞན་དོན་འདྲ་བོ་དགེ་བ་སྒྲུབ་པའི་གི་ཆེད་དུ་ལྟ་གི་འདུག་ན་དེ་ལྟ་ཆོག་པ་ལྟ་བ། འོ་དེ་འདྲ་རེད། དེ་བྱེད་དུས་ལུས་ཀྱི་སྤྱོད་ལམ། ངག་གི་སྨྲ་བརྗོད། སེམས་ཀྱི་འཁྱེར་སོ་ག་རེ་ཡིན་ན་ཡང་དེ་ཚོ་རྣམ་པར་དག་པ་ཅིག་དགོས་ཀྱི་ཡོད་རེད། དེ་ཤེས། ད་དེ་རིང་འདི་ནས་མར་བསླབ་པ་མི་ཉམས་པར་བསྲུང་བ་བསྟན་པ་ཟེར་གྱི་དེ། དེ་ཤེས་པའི་བསླབ་པ་མི་ཉམས་པ་ཟེར་གྱི་དེ་བྱང་ཆུབ་སེམས་དཔའ་ཡིན་ན། ད་བྱང་ཆུབ་སེམས་དཔའ་དགེ་སློང་རབ་བྱུང་གི་རྟེན་ཅན་ཡིན་ན་རེད། དེ་ནས་ཁྱིམ་པའི་གི་རྟེན་ཅན་ཡིན་ན་རེད། བྱང་ཆུབ་སེམས་དཔའ་ད་འདྲ་མི་འདྲ་དེ་འདྲ་ཡོད་ཆོག་གི། ཡིན་ན་ཡང་འདི་གཙོ་ཆེ་བ་འདྲ་བོ་དེ་དགེ་སློང་གི་རྟེན་ཅན། རབ་བྱུང་གི་རྟེན་ཅན་བྱང་ཆུབ་སེམས་དཔའ་དེ་འདྲའི་ལ་གསུངས་པ་ཅིག་འོ་དེ་འདྲ་རེད། དེ་འདྲ་ཡིན་ན་ད་འདུལ་བའི་གི་བསྲུང་བྱ་དེ་ཚོ་བསྲུང་དགོས་ཀྱི་ཡོད་རེད་བ། འདུལ་བའི་གི་བསྲུང་བྱ་དེ་ཚོ་བསྲུངས་ནས་དགེ་ཚུལ་སློང་གི་སྤྱོད་པ་ཚུལ་བཞིན་དུ་བསྟེན་དགོས་ཀྱི་ཡོད། འོ་དེ་འདྲའི་གི་ཆ་ནས། དེ་ནས་བྱང་ཆུབ་སེམས་དཔའ་ཡིན། ཁྱིམ་པའི་གི་རྟེན་ཅན་ཡིན་ན་ཡང་། སྤྱོད་ལམ། དེ་ནས་བྱང་ཆུབ་སེམས་དཔའི་གི་སྡོམ་པ་དང་མི་མཐུན་ཕྱོགས་ཀྱི་ཡང་བསླབ་བྱ་དང་འགལ་བ་ག་རེ་ཡོད་ན་དེ་ཚོ་སྤངས་ནས་འོ་དེ་སྒྲུབ་དགོས་པས། འོ་དེ་ཤེས། བྲན་མོ་དང་ནི་སྣ་ཚོགས་དང་། ངོ་ཚ་ལྟད་མོ་རྣམ་མང་པོ། ཀུན་ལ་འཇུག་པར་སྤྱོད་པ་ན། དེ་ལ་ཆགས་པ་སྤང་བར་བྱ་ཟེར། ད། ད་བྱང་ཆུབ་སེམས་དཔའ་ཟེར་གྱི་དེ་གཙོ་བོ་གཞན་དོན་བྱེད་དགོས་ཀྱི་རེད། གཞན་གྱི་དོན་བྱེད་དགོས་དུས། དེ་ནས་གཞན་གྱི་བསམ་པ་ད་གང་ཟག་ཁམས་དང་མོས་པ་མ་འདྲ་བ་ཡོད་དུས་དེ་དང་མཐུན་པའི་གི་སྤྱོད་ལམ་སྐབས་སྐབས་དེ་འདྲ་སྟོན་དགོས་ཀྱི་རེད། དཔེར་ན་གོང་དུ་ག་རེ་བཤད་ཡོད་ཟེར་ན། བྱང་ཆུབ་སེམས་དཔའི་གི་ལུས་ངག་གི་སྤྱོད་པ་ག་རེ་ཡིན་ན་ཡང་ཅིག་ཆོས་དང་མཐུན་པ་ཅིག་དགེ་ཚུལ་སློང་ཡིན་ན་དགེ་ཚུལ་སློང་གི་བསྲུང་བྱ་དང་མཐུན་པ་བྱེད་དགོས་ཀྱི་ཡོད་རེད་ཟེར་བ། ཡང་སྐབས་རེ་བྱང་ཆུབ་སེམས་དཔའ་དགེ་ཚུལ་སློང་ཡིན་ན་ཡང་། དེ་ནས་བསྲུང་བྱ་ཕྲ་མོ་དང་མ་མཐུན་པ་འོ་དེ་འདྲ་བྱེད་དགོས་པ་ཡོང་གི་ཡོད་རེད་ཟེར། ཁ་ཚོ་ཁོང་ཚོས་འདི་ལྟར་སྦྱིན་པའི་རྟག་ཏུ་ཚུལ་ཁྲིམས་བཏང་སྙོམས་བཞག་པར་བྱ་ཟེར་གྱི་དེ་ཚོ་རེད། དཔེར་ན་སྦྱིན་པའི་རླབས་ཆེན་པོ་འདྲ་བོ་དེ་འདྲའི་བཏང་ནས་གཞན་ལ་དོན་དག་ཆེན་པོ་འགྲོ་གི་ཡོད་ན། ཚུལ་ཁྲིམས་ཀྱི་བསླབ་བྱ་ཕྲ་མོ་ཕྲན་ཚེགས་འགའ་ཞིག་བཏང་སྙོམས་སུ་བཞག་ན་ཡང་དེ་ནི་འགྲིག་གི་ཡོད་རེད་ཟེར། འོ་དེ་བཤད་པ་ལྟར་དུ་རེད། དེ་འདྲའི་བྱེད་དུས་ད་དེ་དང་འཕྲོས་ནས། བྲན་མོ་དང་ནི་སྣ་ཚོགས་དང་། ངོ་ཚ་ལྟད་མོ་རྣམ་མང་པོ་ཟེར་དུས་བྲན་མོའི་གི་གཏམ་ཟེར་ན། ད་སྐད་ཆ་གཅིག་ག་ཟེར་གི་རེད། ལྷ་གི་སྒྲུང་འདྲེ་གི་སྒྲུང་ཟེར་འདྲ་བོ། མི་གཞན་དག་ཁ་ཤས་ངོ་སྲུང་བའི་གི་ཆེད་དུ་ཡང་དེ་འདྲ་བཤད་དགོས་པ་ཡོང་གི་རེད། ད་ཁམས་དང་མོས་པ་དང་མཐུན་དགོས་དུས་ཁོ་ལ་ཡང་ལྷ་སྒྲུང་དང་འདྲེ་སྒྲུང་དེ་འདྲ་སྙན་པོ་བཤད་ན། དེ་ནས་ཁོ་རང་དེ་ལ་དགའ་ནས་ཚུར་བྱང་ཆུབ་སེམས་དཔའི་གི་བསླབ་བྱ་ལ་ཚུར་འགུག་ཐུབ་ཡ། ག་ཟེར་བྱང་ཆུབ་སེམས་དཔའི་གི་ལམ་ཚུར་ཁྲིད་ཐུབ་ཡ། མི་ཁ་ཤས་དེ་འདྲའི་གི་གཞན་གྱི་དོན་དུ་བྱེད་དགོས་ཐུག་སོང་ན་ཟེར། བྲན་མོ་གཏམ་ཟེར་ན་གང་ལྟར་ཅིག་སྒྲུང་འདྲ་བོ་དེ་འདྲ་ཡིན་ས་རེད། ད་སྐད་ཆ་ཞེ་དྲག་ཆོ་མེད་པའི་གི་འདྲེ་གི་སྒྲུང་འདྲ་བོ། དེ་ནས་ཅིག་དམག་གི་གཏམ་འདྲ་བོ། དེ་ནས་ཅིག་རྒྱུ་དཔལ་འབྱོར་གྱི་སྐད་ཆ་བཤད་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད་བ། རྒྱུ་ཆེན་པོ་ཡོད་རེད་ཟེར་ར། པེ་ཤག་མང་པོ་ཡོད་པའི་སྐོར་འདྲ་བོ་དེ་འདྲའི་སྐད་ཆ་མང་པོ་བཤད་དགོས་ཡ་འདྲ་བོ་དང་། དེ་ནས་ངོ་ཚ་ལྟད་མོ་རྣམ་མང་པོ་ཟེར་ན་ཡང་ངོ་ཚ་བའི་གི་ལྟད་མོ་དེ་དཔེར་ན་སྦྱིན་བདག་གི་ངོ་སྲུང་གི་ཆེད་དུ་ལ། སྦྱིན་བདག་དེ་ལ་དེ་ནས་ལྟད་མོ་འདྲ་མི་འདྲ་ཕ་གི་ཡོད་ཟེར་ན་དེ་རིགས་ལྟ་ག་འགྲོ་ཟེར། དེ་ལྟ་ན་དེ་ལྟ་བ་ཡིན་ན་ད་ཁོ་ལ་ཅིག་བསམ་པ་འགུལ་ནས་ཁོ་རང་ལ་ཕན་ཐོགས་པ། ཁོ་ལ་ཡང་དེ་ནས་ཆོས་ཀྱི་བསླབ་བྱ་འདྲ་བོ་ཏོག་ཙམ་ཅིག་སྤྲད་ཐུབ་ཀྱི་ཡོད་པ་དེ་འདྲའི་གི་སྐབས་སུ་ཡང་དེ་འདྲའི་དགོས་པ་རྒྱུ་མཚན་གྱི་སྒོ་ནས་འགྲོ་དགོས་པ་ཐུག་གི་ཡོད་རེད། འོ་དེ་འདྲའི་འགྲོ་དགོས་ཐུག་སོང་ན་ངོ་ཚ་ལྟད་མོ་རྣམ་མང་པོ་ཀུན་ལ་འཇུག་པར་འགྱུར་བ་ན། ཀུན་ལ་འཇུག་པར་འགྱུར་བ་ཟེར་དུས་ད་མི་མང་པོ་ལ་ཕན་ཐོགས་ནས་དེ་འདྲའི་གི་བྲན་མོ་གཏམ་བཤད་པ་དང་ངོ་ཚ་ལྟད་མོ་ལྟ་ན། མི་མང་པོ་གི་དེ་ནས་ནང་པའི་གི་ཆོས་སྒོ་ལ་ཞུགས་པ། མ་ཟད་པའི་ཐེག་པ་ཆེན་པོའི་གི་ལམ་ལ་ཞུགས་པ། འོ་དེ་འདྲའི་གི་ཕན་ཐོགས་པ་འགྱུར་གི་འདུག་ན་ཟེར། འགྱུར་གི་འདུག་ན་ད་དེ་འདྲའི་བྱས་ན་འགྲིག་གི་རེད། ཁོ་ལ་ཅིག་གནས་སྐབས་དགོས་པ་རྒྱུ་མཚན་གྱི་སྒོ་ནས། དེའི་སྐབས་སུ་རང་ཉིད་ག་འདྲ་བྱེད་དགོས་རེད་ཟེར་ན། དེ་ལ་ཆགས་པ་སྤང་བར་བྱ་ཟེར་དུས་རང་ཉིད་ཀྱི་ད་ཅིག་བཤད་ཡ་ཁོ་གི་བློ་དང་བསྟུན་ནས་གི་གཏམ་འདྲ་མི་འདྲ་ཅིག་ལྷ་སྒྲུང་འདྲེ་སྒྲུང་བཤད་གི་ཡོད་རེད་དེ། སོ་སོའི་གི་དེ་ལ་དེ་ནས་དགོས་པ་རྒྱུ་མཚན་གྱི་རེད་མ་གཏོགས་ཡང་ཞེན་ཆགས་ཆེན་པོ་འདྲ་བོ། དཔེ་དགའ་བ་འདྲ་བོ། རྒྱུ་དཔལ་འབྱོར་གྱི་སྐད་ཆ་བཤད་གི་ཡོད་ན་རྒྱུ་ལ་དགའ་ནས་ཆགས་པ་བྱས་ནས་དེ་འདྲའི་གི་བྱེད་ཉན་གི་མ་རེད་ཟེར། འོ་དེ་བཤད་གི་ཡོད། དེ་ག་ནང་བཞིན་ལྟད་མོ་འདྲ་བོ་ལྟ་གི་ཡོད་ན་ཡང་། ལྟད་མོ་ལྟ་ན་ང་རང་གིས་ལྟ་རྒྱུ་དེ་ཁོ་ལ་ཅིག་ཕན་ཐོགས་པའི་གི་ཆེད་དུ་ཁོ་རང་ལ་གང་ཟེར་གི་རེད། ཐེག་པ་ཆེན་པོའི་ལམ་ལ་ཚུར་ཁྲིད་པའི་གི་ཆེད་འདྲ་བོ་ལྟ་བ་ཡིན་དུས་དེ་འདྲའི་ཅིག་རེད་མ་གཏོགས་ང་རང་གིས་ལྟད་མོ་ལ་དགའ་ནས་ཆགས་ཞེན་བྱས་ནས་ལྟ་བ་ཡིན་པ་དེ་འདྲའི་མ་ཡིན་པ། ལྟད་མོ་ལ་ཆགས་པ་ལ་སོགས་པ་དེ་འདྲའི་བྱེད་ཉན་གི་མ་རེད། ཆགས་པ་སྤང་དགོས་ཀྱི་རེད་ཟེར་དེ་རེད། དེ་ལ་ཆགས་པ་སྤང་བར་བྱ། དོན་མེད་ས་བརྐོ་རྩྭ་བཅད་དང་། ས་རིས་འདྲི་སོགས་བྱེད་གྱུར་ན། བདེ་གཤེགས་བསླབ་པ་སྐྲག་བྱས་ནས། སྐྲག་པས་དེ་ཡི་མི་ལ་འདོར། ད་འདི་ད་ལྟ་འདི་ག་རེ་རེད་ཟེར་ན་དོན་དག་ཡོད་ན་རེད་བ། དོན་དག་ཡོད་ན་མི་གཞན་དག་ལ་ཕན་ཐོགས་ཀྱི་ཡོད་པ། མི་མང་པོ་ཐེག་པ་ཆེན་པོའི་ལམ་ལ་འཇུག་ཐུབ་ཀྱི་ཡོད་ན། ཨ་ནི་ཅིག་དགེ་ཚུལ་དགེ་སློང་ཡིན་ན་ཡང་ལྟད་མོ་ལྟ་ཡ་དང་། དེ་ནས་ཅིག་གླུ་ལེན་ཡ་ལ་སོགས་པ་དེ་འདྲ་བྱས་ན་ཡང་རང་གི་ཆགས་པ་རང་ལ་གི་སེམས་ལ་ཆགས་ཞེན་མེད་བཞིན་དུ་གཞན་ལ་རྣམ་འགྱུར་དེ་འདྲ་སྟོན་ན་འགྲིག་གི་རེད། འོ་དེ་གསུངས་པ་རེད་བ། འོ་ན་རྣམ་པ་ཐམས་ཅད་དུ་དོན་དག་མེད་ན་ཡང་དེ་འདྲ་བྱེད་ཆོག་གི་རེད་པས་ཟེར་བ། དགེ་སློང་གི་བསླབ་པ་ཕྲན་ཚེགས་དེ་ཚོ་གཞན་ལ་ཕན་ཐོགས་པ་འདྲ་བོ་དོན་དག་གང་ཡང་མེད་ན་ཡང་ཨ་ནི་བསླབ་པ་ཕྲན་ཚེགས་དེ་ཚོ་ཆེད་དུ་བསད་ནས་སྲུང་མ་ཐུབ་པ་དེ་འདྲ་རེད་པས་ཟེར་ན། འོ་དེ་མ་རེད་ཟེར། དོན་དག་མེད་ན་དེ་ནི་དགེ་སློང་གི་བསླབ་པ་ཕྲན་ཚེགས་ཆུང་ཆུང་ཞིག་ཡིན་ན་ཡང་དེ་ཚུལ་བཞིན་དུ་སྲུང་དགོས་ཀྱི་རེད་ཟེར། འོ་དེ་བཤད་གི་རེད། དོན་མེད་ཟེར་འདུག་དོན་མེད་པ་ས་བརྐོ་བ་དང་རྩྭ་གཅོད་པ། ས་བརྐོ་བ་དང་རྩྭ་གཅོད་པ་བྱས་པ་ཡིན་ན་འདི་དགེ་སློང་གི་ཡིན་ན་འདི་ཚོ་ལྟུང་བ་ཡོང་གི་རེད། ས་བརྐོ་བ་དང་རྩྭ་གཅོད་པ་ཟེར་གྱི་འདི་ཚོ་དོན་དག་མེད་པའི་གི་དགེ་སློང་ཡིན་ན་རྩྭ་གཅོད་ན་འདི་ཚོ་དེ་ནི་དགེ་སློང་གི་ལྟུང་བ་རེད། དེ་ག་ནང་བཞིན་གྱི་ས་ལ་རི་མོ་འདྲ་མི་འདྲ་བྲིས་ཡ། ཨ་ནི་ས་ཡ་སྔོག་ཡ་ལ་སོགས་པ་ད་གང་ལྟར་ཅིག་དོན་དག་མེད་པའི་གི་འཇིག་རྟེན་ཁྱིམ་པའི་གི་ལས་ཀ་ལས་ཡ་དགེ་སློང་གི་བྱེད་ཡ་སྦྱོར་བ་འོ་དེ་འདྲའི་བྱས་པ་ཡིན་ན། དེ་ནས་བདེ་གཤེགས་ལྷག་པར་སྐྲག་བྱས་ནས་དཔེར་ན་ང་རང་བསམ་པ་གཡེངས་ནས། བསམ་པ་གཡེངས་ནས་དེ་ནས་དོན་དག་མེད་པའི་གི་རྩྭ་འདྲ་བོ་གཅོད་བསྡད་ཀྱི་འདུག་ན། འོ་ལམ་སང་དྲན་ནས་འོ་ང་དེ་དགེ་སློང་ཡིན། རྩྭ་གཅོད་ན་ལྟུང་བ་འབྱུང་གི་རེད་བསམ། ལམ་སང་དྲན་ནས་དེ་ལྡོག་དགོས་ཀྱི་རེད། བདེ་གཤེགས་ལྷག་པར་སྐྲག་བྱས་ནས་སྐྲག་པ་དེ་ཡིས་མོད་ལ་འདོར། སྐྲག་ནས་ང་ལྟུང་བ་དང་འགལ་འགྲོ་གི་འདུག་དགེ་སློང་གི་བསླབ་པ་དང་འགལ་འགྲོ་གི་འདུག་བསམ་ནས་དེ་ཡིས་མོད་ལ་འདོར་ཟེར། ལྡོག་དགོས་པ་ཡིན་ཞེས་དང་འོ་དེ་གསུངས་པ། འདི་འདྲའི་འདྲ་ཡིན་ན་ད་གང་ལྟར་གཞན་ལ་ཕན་ཐོགས་པ་ལྟ་བུ་གང་ཡང་དོན་དག་མེད་བཞིན་དུ་སོ་སོ་གི་དེ་ནི་ཅིག་རྩེད་མོ་རྩེ་བའི་གི་ཆེད་དང་། རྣམ་གཡེང་གི་དབང་གིས་དེ་ནི་ཅིག་དགེ་ཚུལ་སློང་གི་སྡོམ་པ་དང་མི་མཐུན་པའི་ལས་ཀ་བྱེད་ཡ་སྦྱོར་བ་ལྷག་པར་ཕྲན་མོ་ཕྲན་ཚེགས་ཡན་ཆོད་ཡིན་ན་ཡང་དེ་སྲུང་དགོས་ཀྱི་རེད། འོ་དེ་རྣམ་གཡེང་གི་དབང་གིས་དེ་འདྲ་བྱེད་ཤོར་འགྲོ་གི་འདུག་ན་ལམ་སང་ང་རང་དགེ་སློང་ཡིན་དགེ་ཚུལ་ཡིན་དེ་འདྲ་རུང་གི་མ་རེད་བསམ་ནས་གཙོ་ཆེ་བ་འདི་ཚོ་དགེ་སློང་རེད། དེ་ནས་ལྷག་པར་དྲན་ནས་འོ་དེ་ཚོ་དོར་དགོས་ཀྱི་རེད་ཞེས་ཀྱང་འོ་དེ་སྟོན་པ་སྐྲག་པའི་དོན་མེད་ལ། གང་ཚེ་སྤྱོད་པ་འདོད་གྱུར་དང་། རྣ་བར་འདོད་པ་ཞུགས་ན་ཡང་། དང་པོར་རང་གི་སེམས་བརྟགས་ནས། བརྟན་པའི་རིགས་པས་ལྡན་པར་བྱ། ཞེས། ད་གནས་སྐབས་ཐམས་ཅད་དུ། གང་ཚེ་སྤྱོད་པར་འདོད་གྱུར་དང་། སྤྱོད་པ་ཟེར་ན་གཙོ་ཆེ་བ་འདི། ག་ཞིག་འགྲོ་འདོད་པ་ཡིན་ན་ཡང་གསུངས་དགོས་སམ། དཔེར་ན་ང་རང་དེ་ན་བསྡད་དེ་ད་འདི་རེད། ང་ས་ཆ་གཞན་དག་ཅིག་ལ་འགྲོ་དགོས་ཀྱི་འདུག་བ་བསམ་བསམ་གྱི་བསམ་བློ་ཅིག་ཡོང་གི་རེད་བ། ཡང་ན་དེ་རིང་འཆམ་འཆམ་འགྲོ་དགོས་ཀྱི་འདུག་བ་བསམ་བསམ་བསམ་བློ་ཅིག་ཡོང་གི་རེད་བ། དེ་འདྲའི་བསམ་བློ་ཅིག་འཁོར་སོང་ན། ཡང་ན་རྣ་བར་འདོད་པ་ཟེར་མི་གཞན་དག་ཅིག་ལ་ངས་སྐད་ཆ་འདི་འདྲ་ཅིག་བཤད་དགོས་ཀྱི་འདུག་བ་བསམ་བསམ་གྱི་བསམ་བློ་ཅིག་ཡོང་གི་ཡོད་རེད་བ། འོ་དེ་འདྲའི་བསམ་བློ་བྱུང་སོང་ན་དང་པོ་རང་གི་སེམས་བརྟགས་ནས་ད་གང་ལྟར་ལས་ཀ་ག་རེ་བྱས་ན་ཡང་བརྟག་དཔྱད་ཡག་པོ་བྱེད་དགོས་རེད་ཞེས་པའི་དོན་དག་རེད། དེ་འདྲའི་མ་བྱས་ཚིག་ཚིག་ག་བྱས་ནས་སྐད་ཆ་བཤད་མ་དགོས་དགོས་ཟེར་མི་ལ་སྐད་ཆ་བཤད་ཡ་དང་འགྲོ་མ་དགོས་ཟེར་གང་ཡང་གི་དོན་དག་མེད་ལ་རྒྱུག་བསྡད་ཡ་ཡོད་མ་རེད། དེ་བྱེད་དུས་དང་པོ་རང་གི་སེམས་བརྟག་དཔེར་ན་དེ་རིང་ག་ཤེད་ཅིག་ལ་འགྲོ་བསམ་གི་འདུག་ན་བསམ་བློ་བཏང་ནས་ཨོ་ད་ང་དེ་རིང་འགྲོ་བསམ་ཡ་དེ་ག་རེ་བྱས་ནས་འགྲོ་གི་འདུག་རེད་བ། དེ་རིང་འགྲོ་ན་དེ་ལ་དོན་དག་ག་རེ་འདུག་ཕན་ཐོགས་ཡ་ག་རེ་འདུག་ང་རང་གི་དེ་རིང་ཡང་དེ་ལ་དགེ་བ་འདྲ་བོ་བསགས་གི་འདུག་སྡིག་པ་བསགས་གི་འདུག་དེ་འདྲའི་བསམ་བློ་བཏང་། དེ་ནས་ཡང་མི་གཅིག་ལ་སྐད་ཆ་འདི་འདྲ་ཞིག་བཤད་དགོས་ཀྱི་འདུག་བ་བསམ་ན། ད་འདི་སྐད་ཆ་དེ་ངས་ཁོ་ལ་བཤད་ན་ཁོ་ལ་ཕན་ཐོགས་ས་རེད་གནོད་བྱེད་ས་རེད། རེད་བ། ཕན་པ་ཅིག་རེད་གནོད་པ་རེད་འདུག་དང་པོ་བརྟག་དཔྱད་བྱས། དེ་ནས་སྐད་ཆ་དེ་གཞི་ནས་བཤད་ན་འགྲིག་གི་རེད། འགྲོ་ན་འགྲིག་གི་རེད། འོ་དེ་འདྲ་བྱེད་དགོས་ཀྱི་རེད། དང་པོ། ག་ཞིག་འགྲོ་བསམ་ད་ཚང་མ་གི་དེ་མཚོན་པ་ཙམ་རེད། ལས་ཀ་ག་རེ་བྱེད་བསམ་གི་ཡོད་ན་དང་པོ་བརྟག་དཔྱད་བྱེད་དགོས་ཀྱི་རེད། དེ་ལས་ཀ་བྱེད་བསམ་ཡང་འགོ་རྩོམ་ཡ་མ་རྩོམ་གི་སྔོན་དུ་ལས་ཀ་འདི་བྱས་ན་ཕན་ཐོགས་གི་འདུག་མི་འདུག་ང་རང་ལ་ཅིག་ཕན་ཐོགས་ཡག་པོ་འདྲ་ཞིག་མི་གཞན་དག་ལ་ཡིན་ན་ཕན་ཐོགས་ཡག་འདྲ་རེད་འདུག་ཡང་ན་གང་ཡང་ཕན་མ་ཐོགས་པ་གི་ལུང་མ་བསྟན་རེད་འདུག་ཡང་ན་ཕན་མ་ཐོགས་པ་མ་ཟད་མི་ལ་ཅིག་མི་དགའ་ཡག་འདྲ་མི་ལ་གནོད་པ་བྱེད་ཡག་འདྲ་རེད་འདུག་མི་འདུག་དེ་འདྲའི་བརྟག་དཔྱད་བྱས། དེ་ནས་ཡག་པོ་རེད་འདུག་ན་བརྟན་པའི་རིགས་པས་ལྡན་པར་བྱ་ཟེར། དེ་ལ་འདུག་དང་པོ་རང་གི་སེམས་བརྟགས་ནས་བརྟན་པའི་རིགས་པ་ལྡན་པར་བྱ། བརྟན་པའི་ཟེར་ན་ལས་ཀ་དེ་བརྟན་པོ་ཡོང་ཡ། བརྟག་དཔྱད་བྱས་ན་ལས་ཀ་དེ་ཁོ་བརྟག་དཔྱད་བྱས་ནས་ལས་ཀ་དེ་ལས་ན་བརྟན་པོ་ཡོང་དགོས་པ། རིགས་པ་དང་ལྡན་པ་ཟེར་དུས་རིགས་པ་ཟེར་ན་དོན་དག་དེ་ཧ་གོ་བ་ཟེར་གི་ཤེས་པ་རེད་བ། མི་ལ་སྐད་ཆ་ཅིག་བཤད་བསམ་གི་ཡོད་ན་ཡང་སྐད་ཆ་དེ་ཁ་ཤས་དེ་འདྲ་ཡོང་གི་རེད་བ། ང་རང་གིས་མ་ཤེས་བཞིན་དུ་ཧ་མ་གོ་བཞིན་དུ་མི་གཅིག་གིས་གཅིག་ལབ་ཟེར་ནས་དེ་སྐད་ཆ་དེ་གཞན་དག་ལ་འདྲ་མི་འདྲ་ཅིག་བཤད་བཞག་པ་ཡིན་ན། ད་དེ་ང་རང་གིས་ཧ་མ་གོ་བཞིན་དུ་བཤད་བཞག་པ་རེད། ང་རང་ཧ་མ་གོ་བཞིན་དུ་མི་གཞན་གཅིག་བཤད་གི་འདུག་ཟེར་ནས་དེ་ཧོབ་རྒྱུག་བྱས་ནས་དེ་བཤད་པ་ཡིན་ན་རྫུན་ཆགས་འགྲོ་གི་ཡོད་རེད། དེ་ང་རང་མགོ་མ་ཚོས་པ་ཅིག་ཧ་མ་གོ་བ་ཅིག་ཡིན་ལ་མིན་ལ་མི་གཞན་གྱིས་བཤད་ཀྱི་དེ་མི་གཞན་དག་ལ་བཤད་པ་ཡིན་ན། དེ་དོན་དག་རང་མགོ་མ་ཚོས་པ་གིས་བཤད་པ་ཡིན་ན་དེ་རྫུན་རེད་འགྲོ་གི། དེ་བྱེད་དུས་རིགས་པ་དང་ལྡན་པ་ཟེར་དུས་ཤེས་པ་བྱས་ནས། ཤེས་པ་བྱས་ནས་དང་པོ་བཤད་དགོས་ཡ་ག་རེ་ཡིན་པ་དེ་ཧ་གོ་ནས་བཤད་ན་དེ་རིགས་པ་དང་ལྡན་པ་ཟེར་གྱི་རེད། དོན་དག་དེ་ལ་ནོར་བ་ཡོང་གི་མ་རེད། དེ་རྫུན་ཆགས་དགོས་མ་རེད། འོ་དེ་འདྲའི་རིགས་པ་དང་ལྡན་པ། དེ་ནས་བརྟན་པོ་ཟེར་དུས་ལས་ཀ་ཅིག་འགོ་བཙུགས་ན་ག་ཞིག་འགྲོ་ན་ཡང་། བརྟག་དཔྱད་ཡག་པོ་བྱས་ནས་འགྲོ་བ་ཡིན་ན་ལས་ཀ་དེ་བརྟན་པོ་ཆགས་ཀྱི་ཡོད་རེད། ལས་ཀ་དེ་དོན་དག་འགྲུབ་ངོ་མ་ཡོང་གི་རེད། འོ་དེ་བཞིན་བརྟན་པའི་རིགས་པས་ལྡན་པར་བྱ། ག་ཞིག་འགྲོ་འདོད་པ་དང་སྐད་ཆ་བཤད་འདོད་པ་ག་རེ་བྱུང་ན་ཡང་དང་པོ་བརྟག་དཔྱད་ཡག་པོ་བྱས་ནས་དེ་ནས་ལས་ཀ་དེ་ལས་པ་ཡིན་ན་ལས་ཀ་བརྟན་པོ་གཅིག་དང་ལས་ཀ་དེ་ཁུངས་འཁྱོལ་བ། རྫུན་མ་ཡིན་པ། འོ་ཡག་པོ་ཞིག་ཡོང་དགོས་རེད། དེ་རེད། གང་ཚེ་རང་ཡིད་ཆགས་པ་དང་། ཁྲོ་བར་འདོད་པ་དེ་ཡི་ཚེ། ལས་སུ་མི་བྱ་སྨྲ་མི་བྱ། གཞན་གྱི་དོན་ནི་དམིགས་པར་བྱ། ད་ཡང་སྐབས་རེ་འདི་འདྲ་ཡོང་དགོས་རེད་བ། འདི་ཚོ་རང་གི་སེམས་ལ་དེ་ནས་ཆགས་པ་དང་རྒྱུ་དང་དཔལ་འབྱོར་དང་ལ་སོགས་པ་དག་གི་ཆགས་པ་སྐྱེ་ས་གི་ཡོད་ཀྱི་རེད་བ། དེ་འདྲའི་གི་འདོད་ཆགས་འདྲ་བོ་སྐྱེས་སོང་ན། ཡང་ན་ཁྲོ་བར་འདོད་པ་ཟེར་ནས་ཡང་མི་མི་དགའ་ས་དེ་འདྲར་ཁོང་ཁྲོ་དྲག་པོ་ལངས་ནས། ཡང་ཞེ་སྡང་འདྲ་བོ་དེ་འདྲ་སྐྱེས་སོང་ན། ད་ག་རེ་བྱེད་དགོས་ཟེར་ན། ལས་སུ་མི་བྱ་སྨྲ་མི་བྱ། གཞན་གྱི་དོན་དམིགས་པར་བྱ། དེ་ནི་འདོད་ཆགས་སྐྱེས་སོང་ན་འདོད་ཆགས་ཀྱི་གནས་ས་སྐྱེ་ས་གི་ཡུལ་དེ་ལ་བཏང་སྙོམས་སུ་བཞག་ཞེ་སྡང་སྐྱེས་སོང་ན་ཞེ་སྡང་སྐྱེ་ས་དེ་ཡང་བཏང་སྙོམས་སུ་བཞག་ནས་ལས་ཀ་གང་ཡང་མི་བྱེད། སྐད་ཆ་ཡང་མི་བཤད། ཤིང་སྡོང་བཞིན་དུ་གནས་ཐུབ། ཤིང་བཞིན་དུ་ནི་གནས་པར་བྱ་ཟེར་དུས་ཤིང་ཟེར་གྱི་དེ་ག་རེ་རེད་ཟེར་ན། ཤིང་སྡོང་དེ་ཚོ་དེ་ལ་ལས་སླ་པོ་འགུལ་སྐྱོད་རྒྱབ་ཐུབ་ཀྱི་ཡོད་མ་རེད་བ། ཁོ་ཤིང་སྡོང་བརྟན་པོ་ཡིན་ན་གནས་བསྡད་ཀྱི་རེད་བ། རྩ་བ་བརྟན་པོ་ཅིག་བསྡད་བསྡད་ཀྱི་རེད་བ། ཁོ་ལ་ག་རེ་བྱེད་ན། ཁོ་ལ་ཅིག་སྐད་ཆ་སྡུག་ཅག་བཤད་ན་རེད། བཟང་པོ་བཤད་ན་རེད། ག་རེ་བཤད་ན་ཡང་ཚུར་ལན་རྒྱག་གི་མ་རེད་བ། ཕ་ཁ་དེ་ལ་འདོད་ཆགས་སྐྱེ་བའི་གི་ཆེད་དུ་ཁོ་ལ་རྣམ་འགྱུར་ག་རེ་བསྟན་ན། ཞེ་སྡང་སྐྱེ་བའི་ཆེད་དུ་རྣམ་འགྱུར་ག་རེ་བསྟན་ན། ཤིང་སྡོང་ཟེར་གྱི་དེ་བརྟན་པོ་ཅིག་གནས་བསྡད་ཀྱི་ཡོད། དེ་ག་ནང་བཞིན་གྱི་མི་གཞན་དག་གིས་རང་ལ་འདོད་ཆགས་སྐྱེ་བའི་གི་ཆེད་དུ་གི་རྣམ་འགྱུར་སྟོན་པ་དང་། ཞེ་སྡང་སྐྱེ་བའི་གི་ཆེད་དུ་རྒྱུ་རྐྱེན་འདྲ་བོ་རྣམ་འགྱུར་ག་རེ་བསྟན་སོང་ན། རང་གི་སེམས་དེ་གཡོ་འགུལ་བྱེད་མི་ཐུབ་པ། འདོད་ཆགས་ཀྱི་དབང་དུ་མ་བཏང་པ། ཞེ་སྡང་གི་དབང་དུ་མ་བཏང་ནས་བརྟན་པོ་བྱས་ནས་ཤིང་སྡོང་ནང་བཞིན། ཤིང་སྡོང་ཆེན་པོ་གཡོ་འགུལ་མེད་པ་ནང་བཞིན་གནས་ཐུབ་དགོས་རེད། གནས་ཐུབ་དགོས་ཀྱི་རེད་ཟེར། གཞན་གྱི་དོན་དམིགས་པར་བྱ། འོ་དེ་བྱེད་དུས་དཔེར་ན་འདོད་ཆགས་འདྲ་བོ་དྲག་པོ་སྐྱེས་སོང་ན། འདོད་ཆགས་སྐྱེ་ས་གི་ཡུལ་དེ་ལ་བསམ་བློ་མ་བཏང་ནས། དང་པོ་རང་གི་སེམས་ཚུར་བཀུག་ནས་འདོད་ཆགས་དེ་རང་གི་རྒྱུད་ལ་ཡོད་པའི་སེམས་ཀྱི་འདོད་ཆགས་ཀྱི་སེམས་དེ་ག་འདྲ་འདུག་ལྟ། དེ་ལ་ཡག་པོ་བསམ་བློ་བཏང་པ་ཡིན་ན་རང་བཞིན་གྱིས་འདོད་ཆགས་དེ་མར་ཞི་འགྲོ་གི། འདོད་ཆགས་དེ་ཞི་འགྲོ་གི། འོ་དེ་ག་ནང་བཞིན་གྱི་ཞེ་སྡང་གི་ཡིན་ན་རེད། གཏི་མུག་ག་རེ་ཡིན་ན་ཉོན་མོངས་པ་སྐྱེས་སོང་ན། ཉོན་མོངས་པ་སྐྱེ་ས་གི་ཡུལ་དེ་ལ་ཕར་བརྟག་དཔྱད་མ་བྱས་ནས། དང་པོ་རང་གི་རྒྱུད་ཀྱི་ཉོན་མོངས་པ་དེ་ལ་ཚུར་བསམ་བློ་བཏང་བ་ཡིན་ན་ཁོ་དེ་མར་ཞི་འགྲོ། འོ་དེ་འདྲའི་ཞི་སོང་ན་སོ་སོ་གི་དེ་ནི་ལུས་ངག་ལ་གཡོ་འགུལ་གཏོང་ཐུབ་ཀྱི་ཡོད་མ་རེད། འདོད་ཆགས་ཀྱི་དབང་གིས་ལུས་ངག་གི་ངག་གི་སྐད་ཆ་བཤད་པ་དང་ལུས་ཀྱི་ཅིག་ལས་ཀ་བྱེད་ཡ། ཞེ་སྡང་གི་དབང་གིས་ཡང་དེ་འདྲའི་བྱེད་ཡ་ཡོང་ཐུབ་ཀྱི་ཡོད་མ་རེད། འོ་དེ་བྱེད་དུས་ཤིང་བཞིན་དུ་ནི་གནས་པར་བྱ་ཟེར། དགོད་དང་ག་ཞར་བཅས་པའམ། གལ་ཏེ་ང་རྒྱལ་རྒྱགས་ལྡན་པའམ། མཚང་འབྲུ་བ་ཡི་བསམ་པ་དང་། གལ་ཏེ་སྐྱོན་བརྗོད་བསླུ་སེམས་སམ། གང་ཚེ་བདག་བསྟོད་ལྷུར་ལེན་པའམ། རྣ་བར་འདོད་པ་གཞན་ལ་སྨོད་པར་ཉིད་དང་ནི། གཤེ་བཅས་འགྱེད་དང་བཅས་གྱུར་པ། དེ་ཚེ་ཤིང་བཞིན་གནས་པར་བྱ། ད་འདི་ཚོ་ཉོན་མོངས་པ་སྐྱེ་བའི་གི་རྒྱུ། རྒྱུ་རྐྱེན་འདི་འདྲ་འདི་འདྲ་འཕྲད་སོང་ན་ཟེར། འདི་འགྲེལ་པ་གི་ནང་དུ་ད་རྒྱུ་རྐྱེན་15་20་ཀྱི་མར་གྲངས་ཀ་བརྒྱབ་ནས་རེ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 ་བྱས་ནས་གསུངས་བཞག་དེ་འདྲ་བྱས་ཏེ་དེ་ནང་ཚན་ཁ་ཤས་ཀྱི། དགོད་དང་ཟེར་ན་ཡང་སེམས་པ་དགོད་པ་དེ། དགོད་ཟེར་ན་སེམས་པའི་གི་ཕྱི་ལོགས་ཀྱི་དབྱིངས་ནས་འདྲ་མི་འདྲ་དྲན་བསྡད་ཡ་ཞིག་རོ། ཅིག་རྣམ་རྟོག་འདྲ་མི་འདྲ་འཕྲོ་བསྡད་ཡ་ཞིག་དེ་འདྲའི་གི་སེམས་བྱུང་ན་ཡང་ཟེར། དེ་ནས་ག་ཞར་བཅས་པ་ཟེར་གྱི་དེ། པ་ཅིག་ངག་འཁྱལ་གྱི་ཚིག་འདྲ་ཞིག་ལབ་འདུག་བསམ་སོང་། སྐད་ཆ་འདྲ་མི་འདྲ་འབྲེལ་བ་མེད་པའི་གི་སྐད་ཆ་དེ་འདྲ་བཤད་པ། དེ་དཔེར་ན་འགྲོ་སློང་ཡག་གི་སྐད་ཆ་འདྲ་བོ་ཡོད་རེད་བ། གད་མོ་ཤོར་ཡག་གི་སྐད་ཆ་འདྲ་བོ་དེ་འདྲ་ཞིག་ལབ་རེད། འོ་ག་ཞར་དང་བཅས་པའམ། དེ་དང་བཅས། དེ་ནས་གལ་ཏེ་ང་རྒྱལ་རྒྱགས་ལྡན་པ། ང་རྒྱལ་དང་རྒྱགས་པ་ཟེར་གཉིས་བཤད། ང་རྒྱལ་ཟེར་གྱི་དེ་ག་རེ། གཞན་ལ་ལྟོས་ནས་ང་རྒྱལ། རང་ལ་ལྟོས་ནས་རྒྱགས་པ་ཟེར་གྱི་རེད། ང་རྒྱལ་ཟེར་གྱི་དེ་མི་གཞན་དག་ཅིག་ལ་ལྟོས་ནས་ཁོ་ལས་ང་ཆེ་བསམ་བསམ་གྱི་བསམ་བློ་བཏང་དགོས་རེད། ང་རྒྱལ་ཟེར་གྱི་དེ་འོ་དེ་འདྲ་ཅིག་རྒྱགས་པ་ཟེར་གྱི་དེ་མི་གཞན་ལ་མ་ལྟོས་པ་ཡིན་ན་ཡང་ཡང་ང་རང་ཆེན་པོ་ཡིན་བསམ་བསམ་པ་ལྟ་བུ་དེ་ལ་རྒྱགས་པ་ཟེར། རྒྱགས་པ། འོ་དེ་བྱེད་དུས་ང་རྒྱལ་དེ་ལ་དབྱེ་བ་འདི་རྣམ་པ་བདུན་ཟེར་བཤད་རེད། ང་རྒྱལ་ཟེར་གྱི་དེ་ལ་དེ་ནས་ངའོ་སྙམ་པའི་ང་རྒྱལ། དེ་ནས་ཅུང་ཟད་སྙམ་པའི་ང་རྒྱལ། དེ་ནས་ང་རྒྱལ་དང་ཅུང་ཟད་སྙམ་པའི་ང་རྒྱལ་དང་། དེ་ནས་ང་ཁོ་ལས་ཆེ་བསམ་པའི་ང་རྒྱལ་དང་། དེ་ནས་ལྷག་པའི་ང་རྒྱལ་ཟེར་གྱི་འདྲ་བོ་དང་། མངོན་པའི་ང་རྒྱལ་ཟེར་གྱི་འདྲ་བོ། འོ་དེ་འདྲ་ཁ་ཤས་ཅིག་རེད། དཔེར་ན་ང་རྒྱལ་འདི་ནི་ང་རྒྱལ་ཚང་མ་དེ་ཡང་ང་རྒྱལ་ཉོན་མོངས་པའི་གི་གྲས་ཀྱི་ང་རྒྱལ་གྱི་ཁོངས་སུ་མ་གཏོགས་པ། ངའོ་སྙམ་པའི་ང་རྒྱལ་ཟེར་གྱི་འདྲ་བོ་ཡིན་ན་དེ་འཇིག་ལྟ་ཟེར་གྱི་དེ། འཇིག་ལྟ་ཟེར་ན་དུས་རྒྱུན་དུ་ངའོ་ང་བསམ་པ་ང་འཛིན་པ་ཅིག་ཡོད་རེད། དེ་འདྲ་བོ་ལ་འཇིག་ལྟ་ཟེར་གྱི། དེ་ལ་ངའོ་སྙམ་པའི་ང་རྒྱལ་ཟེར། དེ་ནས་ང་རྒྱལ་ཙམ་ཟེར་ན་ང་རང་ལས་དམན་པ་ཅིག་ཡོད་རེད་བ། རིགས་དང་ཡོན་ཏན་དང་ དེ་ནས་གང་ཅིའི་གི་ཐད་ནས་ང་རང་ལ་དམན་པ་དེ་ལས་ང་ཆེ་ཡ་ཡིན་བསམ་བསམ་འདྲ་བོ་བྱས་ན་དེ་ང་རྒྱལ་ཙམ་ཟེར་གྱི་འདུག་དེ་ནས་ལྷག་པའི་ང་རྒྱལ་ཟེར་ན་ང་རང་དང་འདྲ་འདྲ་སྦྱོར་བ། ང་རང་དང་གཅིག་རིགས་དང་ལང་ཚོ་གང་ཅིའི་ཐད་ནས་མཉམ་པ་ཡིན་པ་ཅིག་ལ་ཁོ་ལས་ང་ཆེ་ཡ་ཡིན་བསམ་བསམ་འདྲ་བོ་བསམ་བློ་དེ་ལ་ལྷག་པའི་ང་རྒྱལ། དེ་ནས་ཡང་ང་རྒྱལ་ལས་ཀྱང་ང་རྒྱལ་ཟེར་ན་ང་རང་ལས་ལྷག་པ་སྦྱོར་བ། ང་རང་ལས་ལྷག་པ་དེ་ལ་དམིགས་ནས་དེ་ལས་ཀྱང་ང་རང་ལྷག་པ་ཡིན་བསམ་བསམ། ང་ཆེ་བ་ཡིན་བསམ་བསམ་འདྲ་བོ་དེ་ལ་ལྷག་པའི་ང་རྒྱལ་ཟེར། འོ་དེ་འདྲ་རེད། དེ་ནས་ཡང་མངོན་པའི་ང་རྒྱལ་ཟེར་ཡོད་རེད། མངོན་པའི་ང་རྒྱལ་ཟེར་རྒྱུ་དེ་ཁ་ཤས་ཀྱིས་ཡང་སོ་སོ་ལ་ཡོན་ཏན་དེ་མེད་ན་ཡང་མཐའ་གཅིག་ཏུ་ཡོད་བསམ་བསམ་ཞིག་བསམ་བློ་ཞིག་འཁོར་གྱི་ཡོད་རེད། ཁོ་དེ་ཡང་ཁོ་རང་གི་རྫུན་བཤད་གི་མེད། ཁོ་རང་སེམས་དེ་ག་རང་དྲན་གི་ཡོད་རེད། དཔེར་ན་སྔ་མ་ད་ཁ་ཤས་དེ་འདྲ་ཡོང་དགོས་ཟེར། ད་ཚང་འདྲ་བོ་དེ་རི་ཁ་ལ་དགེ་སློང་འདི་འདྲ་ཁ་ཤས་བསྡད་རེད་བ། དེ་འདྲའི་གཅིག་པོ་སྒོམ་འདྲ་བོ་རྒྱབ་བསྡད་དུས་ཁོ་རང་ལ་དེ་ནས་སེམས་ལ་ཏོག་ཙམ་ཞི་གནས་འདྲ་བོ་ཐོབ། དེ་འདྲ་བྱས་དུས་ད་ང་དཔེ་དགྲ་བཅོམ་པ་འདྲ་བོ་རེད་སོང་བསམ། ཉོན་མོངས་པ་སྤངས་འཕགས་པའི་གང་ཟག་རེད་སོང་བསམ་བསམ་ཁོ་རང་སེམས་ལ་དེ་འདྲ་དྲན་གི་ཡོད་རེད། མཐའ་གཅིག་ཏུ་དྲན་གི་ཡོད། དེ་ག་རང་ཁོ་རང་སེམས་དྲན་གི། ད་ང་དཔེ་ཡག་པོ་རེད་སོང་། ད་ཉོན་མོངས་ཤིག་ཡང་མེད་པ་རེད་སོང་བསམ་བསམ་དྲན་གི་ཡོད། དེ་ནས་དེ་དྲན་ཁོ་གཅིག་པོ་བསྡད་དེ་ར་རྐྱེན་འདྲ་བོ་མི་འཕྲད་རེད་མ་གཏོགས་ཡང་ཁོ་རང་མར་ཡོང་ནས་རྐྱེན་འཕྲད་ས་གི་གྲོང་ཁྱེར་ནང་ལ་འདོད་ཆགས་བྱེད་ས་ཞེ་སྡང་བྱེད་ས་གི་ཡུལ་སླེབས་རེད། ཡང་ཁོ་འདོད་ཆགས་ཞེ་སྡང་ལངས་དགོས། ད་ལངས་མོད་ཁོས་སྔ་མ་དེ་འདྲ་བསམ་ནས་ཁོ་རང་དེ་དྲན་ཡོད་ཡིན་དུས་ཁོས་ག་ལ་ང་ད་ཉོན་མོངས་པ་བཤད་ཀྱི་མི་འདུག་ང་དགྲ་བཅོམ་པ་ཐོབ་སོང་ཟེར་ནས་ཁོས་དེ་འདྲ་ལབ་པ་རེད། དེ་ལབ་རེད། དེ་ནས་མར་སླེབས་འོང་རེད། ཡང་བསྐྱར་ཁོ་ཉོན་མོངས་པ་བཤད་འོང་རེད། འོ་ད་ངས་གི་མི་ཆོས་བླ་མའི་རྫུན་བཤད་འདུག་མི་ཆོས་བླ་མའི་རྫུན་ཟེར་ན་ང་རང་དགྲ་བཅོམ་པ་མ་ཐོབ་ན་ཐོབ་སོང་ཟེར་ལབ་ན་མི་ཆོས་བླ་མའི་རྫུན་ཟེར། དེ་དེ་དགེ་སློང་གི་སྡོམ་པ་གཏོང་རོགས། དེ་ཡིན་དུས་མི་ཆོས་བླ་མའི་རྫུན་རེད་འདུག་ངས་རྫུན་བཤད་ཚར་འདུག་ཟེར་དུས་དེ་འདྲ་བོ་དེ་མི་ཆོས་བླ་མའི་རྫུན་མ་རེད། དེ་མངོན་པའི་ང་རྒྱལ་ཟེར་གྱི་དེ་རེད། མངོན་པའི་ང་རྒྱལ། སོ་སོ་ལ་ཡོན་ཏན་མེད་ན་ཡང་ཡོད་བསམ་བསམ་བརྗོད་ར། ཁ་ཤས་ཀྱིས་མེད་ན་ཡང་ཡོད་ཟེར་བ་ཡིན་ན་དེ་རྫུན་ར། རྫུན་དངོས་སུ་རྫུན་ལབ་ར། ད་ཁ་ཡོན་ཏན་མེད་པ་ཤེས་བཞིན་དུ། མེད་པ་ཤེས་བཞིན་དུ་དེ་ནས་ང་ལ་ཡོན་ཏན་ཡོད་ཟེར་བ་ལབ་པ་ཡིན་ན་ད་དེ་དངོས་སུ་རྫུན་ར། ཁ་ཤས་ཀྱིས་བསམ་ན་ང་རང་ཡོན་ཏན་ཡོད་བསམ་གྱི་རེད་ཁོ། མེད་ན་ཡང་ཡོད་བསམ་ནས་ཁོ་རང་སེམས་ལ་ཡང་ཅིག་དྲན་དེ་ཅིག་དེ་ལབ་པ་ཡིན་དེ་མངོན་པའི་ང་རྒྱལ་ཟེར་གྱི། མངོན་པའི་ང་རྒྱལ་ཟེར་གྱི། འོ་དེ་འདྲའི་གི་ང་རྒྱལ་ཡོང་གི་ཡོད་རེད་ཟེར། ད་ང་རྒྱལ་འདི་ཚོ་འགྲེལ་པ་ནང་ལ་མར་བལྟས་ནས་གསལ་པོ་བྱས་ནས་བཤད་རེད། དེ་ཚོ་གྲངས་ཀ་ང་རྒྱལ་བདུན་ཡིན་གྱི་རེད། དེ་ཚོ་ང་རྒྱལ་ཟེར་གྱི་དེ་ཚོ་རེད། ད་ན་དེ་ནི་རྒྱགས་པ་ཟེར་ན་རང་ལ་བསྟོད་པ། རྒྱགས་པ་ཟེར་གྱི་དེ་དཔེར་ན་རིགས་ཀྱི་ཐོག་ནས་རྒྱགས་པ། དེ་ནས་ལང་ཚོ་གི་རྒྱགས་པ། ཡོན་ཏན་གྱི་རྒྱགས་པ། མཐུན་པའི་རྒྱགས་པ་ཟེར་གྱི་འདྲ་བོ་དེ་འདྲ་རེད། རིགས་ཀྱི་རྒྱགས་པ་ཟེར་ན་དཔེར་ང་རིགས་མཐོན་པོ་ཡིན་བསམ་བསམ་གི། ང་རང་རིགས་མཐོན་པོ་ཡིན། གཞན་ལས་ཀྱི་ཁོ་ཚོ་གཞན་ཟེར་ན་ད་ང་རང་གང་ལྟར་གཞན་ལ་མ་ལྟོས་པར་ང་རིགས་མཐོན་པོ་ཡིན་བསམ་བསམ་ཞོར་ར། ཆེན་པོ་ཡིན་བསམ་བསམ། ཁ་ཤས་ཀྱིས་ཡང་ང་ལོ་ཆུང་ཆུང་ཡིན་བསམ་ནས་ཡང་ཅིག་རྒྱགས་པ། ང་ཁོ་དང་ང་རང་དཔེ་ལོ་ཆུང་ཆུང་ཡིན་བསམ་ནས་དེ་འདྲའི་གི་ཡང་རྒྱགས་པ་ཟེར་གྱི་ཡོད་རེད། ཁ་ཤས་ཀྱིས་ཡང་ང་ཅིག་གཟུགས་མཛེས་མོ་ཡིན་བསམ་ནས་ཡང་དེ་འདྲ་རྒྱགས་པ། ཁ་ཤས་ཡོན་ཏན་ཆེན་པོ་ཡིན་བསམ་ནས་རྒྱགས་པ། ཁ་ཤས་དབང་ཐང་ཆེན་པོ་ཡིན་བསམ་ནས་འོ་དེ་འདྲའི་གི་རྒྱགས་པ་ལ་དབྱེ་བ་ཁ་ཤས་བཤད་རེད། དེ་འདྲ་བོ་རྒྱགས་པ་བྱུང་ན་ཟེར། རྒྱགས་པ་དང་ལྡན་པ། ད་གང་ལྟར་ང་རྒྱལ་དང་རྒྱགས་པ་ལྡན་པའོ། མཚང་འབྲུ་བ་ཡི་བསམ་པ། མཚང་འབྲུ་བ་ཟེར་གྱི་དེ་གཙོ་བོ་དེ་རེད། མཚང་ནི་འབྲུ་བ་ཟེར་ན་མི་གཞན་དག་ལ་ཁོ་སྐྱོན་ཅིག་ཡོད་རེད་བ། ཁོ་སྐྱོན་ཡོད་ནས་ཁོས་གི་ཅིག་ཁོ་རང་གི་ཡིན་ན་རེད། ཁོ་རང་གི་ཕ་མ་ཡིན་ན་རེད། ཁོ་ལས་ཀ་སྡུག་ཅག་ཅིག་བྱས་བཞག་ཡོད་ན། དེ་ལ་ཁོ་ལ་ལབ་ནས་ཁྱོད་དེ་འདྲ་བྱས་རེད། ཁྱོད་ཕ་མ་གིས་ཅིག་བྱས་ཡོད་རེད་མ་རེད། གཉིས་བྱས་ཡོད་མ་རེད་ཟེར་ཡ་སྐྱོན་དེ་ཡང་སྔོག་ཡ་ཆོག་པ་མཚང་འབྲུ་ཟེར། ཁོ་རང་གི་ལས་ཀ་སྔོན་མ་དཔེར་ན་ད་རྐུ་མ་རྐུ་བ་འདྲ་བོ་དང་འོ་དེ་འདྲའི་གི་ཅིག་ལས་ཀ་སྡུག་ཅག་ཅིག་བྱས་ཡོད་ན་དེའི་གཞུག་ལ་ཡ་ཁོ་མཚང་འབྲུ་ནས་ཁྱོད་ཀྱི་ལས་ཀ་དེ་འདྲ་བྱས་ཡོད་རེད་བ་ཟེར། དེ་འདྲའི་གི་བཤད་འདོད་པ་བྱུང་ན་ཡང་ཟེར། མཚང་འབྲུ་བ་ཡི་བསམ་པ་དང་། གལ་ཏེ་སྐྱོན་འགྱུར་བསླུ་སེམས་སམ། སྐྱོན་འགྱུར་ཟེར་གྱི་དེ་ཡང་དེ་ཡིན་ཟེར། ཁོ་གཉིས་མི་གཉིས་ཕན་ཚུན་སྔོན་མ་འཁྲུག་པ་འདྲ་བོ་ཐུག་འཁྲུག་པ་ཐུག་ནས་ད་ཁོ་གཉིས་ཚོ་འཆམ་པོ་ཆགས་ཏེ་ཡོད་ན། འཆམ་པོ་ཆགས་ཏེ་ཡོད་ན་ཡང་དེ་འཁྲུག་པ་ཐུག་ཡས་ཀྱི་ཆེད་དུ་རྒྱུ་རྐྱེན་དེ་ཡར་སློང་ནས། རྩོད་པ་དེ་ཡར་ལོངས་བཅུག་ནས། སྐྱོན་འགྱུར་བ་ཟེར་དེ་ཡང་རྩོད་པ་དེ་ཡར་ཁོ་གཉིས་རྩོད་པ་ཡོང་བའི་ཆེད་དུ་ལ་ཡང་དེ་འདྲ་བྱས་ནས་ཡར་དཀྲུག་ཤིང་བཏང་ཟེར་དེ་ལ་ཡར་སྐྱོན་འགྱུར་དེ་འདྲ་བྱས་པ་ཡིན་པ་དེ་འདྲ་བྱེད་འདོད་ཀྱི་བློ་བྱུང་ན། བསླུ་སེམས་ཟེར་ན་མི་ལ་མགོ་སྐོར་བཏང་སོང་བའི་སེམས་པ། དེ་བཞིན་དུ་གང་ཚེ་བདག་ལ་བསྟོད་པ་ལྷུར་ལེན་པ། བདག་ལ་བསྟོད་པ་ཟེར་གྱི་དེ་ང་རང་ལ་ད་བསྟོད་པ་འདྲ་བོ་བྱེད་རོགས་བྱེད་ན་བསམ། བསྟོད་པ་ཐོབ་པའི་གི་ཆེད་དུ་ལ་ཡང་སོ་སོ་སྐད་ཆ་བཤད་ཡ་ཡིན་ན་རེད། ག་རེ་ཡིན་ན་ཅི་བྱེད་ཡ་བྱོས་རོགས། བསྟོད་པ་ལྷུར་ལེན་པ། བསྟོད་པ་ མི་གིས་བསྟོད་པ་རྒྱབ་སོང་ན་ཡང་དེ་དགའ་དགའ་བྱས་དཔེ་དགའ་མདོག་ཁ་པོ་བྱས་དེ་འདྲ་བྱེད་དགོས། དེ་ནས་གཞན་ལ་སྨོད་པ་ཉིད་དང་ནི། ཡང་རང་གི་མི་དགའ་ས་དེ་ལ་སྨོད་ར་བྱེད་འདོད་པ་དང་། རེད་བ། ད་མི་ལ་ཅིག་རྒྱབ་བཤད་བྱེད་ཟེར་ཡ་བྱོས་རེད་བ། མི་ལ་མེད་ས་ལ་ཡང་ཅིག་ཅིག་མེད་པའི་མེད་རབས་ཟེར་ནས་སྐད་ཆ་བཤད་ཡ་བྱོས་རེད་བ། དེ་འདྲའི་གི་སྨོད་པ་བྱེད་འདོད་པ་ཉིད་དང་ནི། དེ་ནས་གཤེ་དང་འབྱེད་ཅེས་པ། གཤེ་ཟེར་ན་འདི་གཤེ་སྐྱེས་ཟེར་ན་གཤེ་གཤེ་གཏོང་བ་འདྲ་བོ་ཡིན་ས་རེད། དཔེར་ན་ང་རང་གི་སྤུན་ཀྱག་ཡིན་ན་རེད་བ། ང་རང་གི་སྤུན་ཀྱག་དང་ཡང་ན་ཕ་མ་དང་ཡང་ན་རང་གི་ཆོས་གྲོགས་དང་ཡང་ན་རང་གི་དགེ་རྒན་འདྲ་བོ་དང་ག་རེ་ཡོད་ན། དེ་འདྲ་གཅིག་ལ་ཏོག་ཙམ་མ་འཆམ་པ་བྱུང་སོང་ན། མ་འཆམ་པ་བྱུང་སོང་དེ་ནི་གཤེ་གཤེ་བཏང་ནས་སྐད་ཆ་དཔེ་དེ་སྡུག་རུ་ངན་ཚད་བཤད་ནས་ཁོ་ལ་ཕར་གཤེ་གཤེ་བཏང་། དེ་ནས་འབྱེད་དང་བཅས་པ་ཟེར་ནས་དེ་རིང་ནས་བཟུང་སྟེ་ད་ང་གཉིས་ཁ་ཁ་བྱེད་ཀྱི་ཡིན། འབྲེལ་བ་བྱེད་ཀྱི་མིན། དེ་འདྲའི་གི་བསམ་བློ་བཏང་ནས་གཤེ་གཤེ་བཏང་། ད་དཔེར་ན་གྲོགས་པོ་འཆམ་པོ་ཡོད་ན་དེ་ལ་ཏོག་ཙམ་ཅིག་མ་འགྲིག་པ་བྱུང་ན། དེ་ནས་དེ་ལ་གཤེ་གཤེ་མང་པོ་བཏང་ནས་དེ་ནས་གྲོགས་པོ་གི་འབྲེལ་ཐག་བཅད་ནས་ཕར་ད་དེ་རིང་ནས་བཟུང་སྟེ་ཁོ་ལ་གྲོགས་པོ་བྱེད་ཉན་གི་མི་འདུག་བསམ་བསམ་འདྲ་བོ་དེ་འདྲའི་གི་བསམ་བློ་བྱུང་རྒྱུ་རེད་བ། འོ་དེ་ཟེར་གི། གཤེ་སྐྱེས་འབྱེད་དང་བཅས་འདུག་པ། དང་པོ་ཁ་གི་གཤེ། དེ་ནས་འབྱེད་པ་ཟེར་ན་སོ་སོ་གི་དཔེ་གི་ཁ་བྲལ་ནས། སུ་འདྲ་ཅིག་ཡིན་ན་ཡང་ད་གང་ཟག་སུ་འདྲ་ཅིག་ཡིན་ན་ཡང་དེ་ལ་ཅིག་དགའ་ས་མི་དགའ་ས་སུ་ཡིན་ན་ཡང་འོ་དེ་འདྲ་ཅིག་ལ། དེ་རིང་ནས་བཟུང་སྟེ་གྲོགས་པོ་མིན་བསམ་ཡག་གི་སོ་སོ་ཕར་ཁ་འབྱེད་ཡ། དེ་འདྲའི་གི་བསམ་བློ་བྱུང་ན་ཟེར། འོ་དེ་ཚེ་ཤིང་གིས་བསྣུན་པ། ད་འདི་ཚོ་ཚང་མ་དེ་རེད། ད་ལྟ་རྒོད་དང་ག་ཞ་ཞེས་པ་ནས། གཤེ་སྐྱེས་འབྱེད་དང་བཅས་པ་ཡི་བར་དུ། ད་གྲངས་ཀ་བརྒྱབ་ན་68་ཡོད་རེད། དེ་ཚོ་ཚང་མ་གང་ལྟར་བསམ་བློ་དེ་འདྲའི་ག་འདྲའི་ཅིག་སླེབས་སོང་ན་ཡང་། དེའི་སྐབས་སུ་དེ་ནས་ངག་རྣ་བ་མི་བྱེད། ལུས་གཡོ་འགུལ་མི་བྱེད། ཤིང་སྡོང་བརྟན་པོ། ཤིང་སྡོང་ཆེན་པོ་ལ་གཡོ་བ་མེད་པ་བཞིན་དུ་སེམས་གནས་ཐུབ་པ་ཞིག་དགོས་རེད་ཟེར། དེ་ཚེ་ཤིང་གིས་བསྣུན་པར་བྱ། ད་ལྟ་གོང་དུ་བཤད་པ་དང་གཅིག་པ་རེད། དེ་བཞིན་དུ་རྙེད་དང་བཀུར་སྟི་གྲགས་འདོད་པའོ། གཡོག་འཁོར་དོན་དུ་གཉེར་འདོད་པའོ། བདག་སེམས་རིམ་གྲོ་འདོད་བཞིན་ན། དེ་ཚེ་ཤིང་གིས་བསྣུན་པར་བྱ། འོ་དེ་བཞིན་དུ་རྙེད་པ་ཟེར་ན་ད་རང་ལ་ཅིག་རྒྱུ་དཔལ་འབྱོར་ལ་སོགས་པའི་རྙེད་པ་གི་ཐོབ་འདོད། དེ་ནས་བཀུར་སྟི་ཟེར་ན་དེ་ཡིན་ས་རེད། རང་ལ་གུས་ཞབས་བྱེད། དེ་ནས་ཅིག་གུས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 ་བྱེད་ཡ་ཞོར་ར་གུས་གུས་བྱེད་ཡ་དང་། དེ་ག་ནང་བཞིན་གྱི་རང་ལ་ཅིག་བསྡད་པའི་སྐབས་སུ་གི་གདན་བཏིང་ཡ་ཞབས་ཕུལ་ཡ་ཟེར་གྱི་འདྲ་བོ་དེ་འདྲའི་གི་བྱེད་ཡ་ཞོར་ར་མི་གཞན་དག་འོ་དེ་འདྲའི་བྱེད་རོགས་བྱེད་ན་བསམ་བསམ་བསམ་བློ་དང་། རྙེད་པ་དང་བཀུར་སྟི་དང་། དེ་ནས་གྲགས་པ་འདོད་པ་ཟེར་ན་ང་རང་སྐད་གྲགས་ཆེན་པོ་འདྲ་བོ་ཅིག་ཐོབ་པའི་གི་འདོད་པའི་བསམ་བློ་བྱུང་ན། གྲགས་པ་འདོད་པ། དེ་བཞིན་དུ་གཡོག་འཁོར་དོན་དུ་གཡོག་པོ་དང་འཁོར་ཟེར་ཏེ། ད་གཡོག་པོ་ཟེར་ན་སོ་སོ་གི་ལས་ཀ་ལས་མཁན་གྱི་མང་པོ་ཅིག་གཡོག་པོ་མང་པོ་ཞིག་བཞག་དགོས་ཀྱི་འདུག་བསམ་བསམ་གྱི་དེ་འདྲའི་གི་བསམ་བློ་འཁོར་བ་དང་། དེ་ནས་གཡོག་པོ་དང་དེ་ནས་འཁོར། འཁོར་བ་དེ་རང་གི་ཅིག་སློབ་མ་མང་པོ་གི་དེ་འདྲའི་གི་དུས་ནས་ང་རང་ལ་ཡ་ག་ཟེར་གི་ཆེན་པོ་ཆགས་ཡག་གི་ཆེད་དུ། ང་རང་མིང་ཐོབ་ཡག་གི་ཆེད་དུ། དེ་འདྲའི་གི་བསམ་བློ་འདོད་པའམ། དེ་ནས་བདག་སེམས་རིམ་གྲོ་འདོད་བྱེད་པ། བདག་གི་སེམས་ལ་རིམ་གྲོ་ཟེར་ན་ཡང་། རང་ལ་བསྙེན་བཀུར་བྱེད། ད་སོ་སོ་གི་ཁ་ལག་བཟོ་རོགས་འདྲ་བོ་དང་། དེ་ནས་དུག་ལོག་འཁྲུ་ཡག་འདྲ་བོ་དང་། དེ་འདྲའི་གི་ཅིག་སོ་སོ་ལ་ཡང་རོགས་པ་བྱེད་མཁན་གྱི་ད་དེ་འདྲའི་གི་འདོད་པ་བྱུང་ན་ཟེར་གི། རིམ་གྲོ་བྱེད་པ་འདོད་པ་བྱུང་། འོ་དེ་ཚོ་གནས་སྐབས་ཀྱི་ཚེ་ན་ཡང་དེ་རེད། དེ་ཚེ་ཤིང་གིས་བསྣུན་པར་བྱ་ཟེར་ནས་ཡང་ལུས་ཀྱི་གཡོ་བ་མི་བྱེད། ངག་རྣ་བ་མི་བྱེད། ཤིང་སྡོང་ཆེན་པོ་གི་གཡོ་བ་མེད་པ། གཡོ་འགུལ་མེད་པ་བཞིན་དུ། དེ་ནས་གང་ལྟར་འདི་འདྲའི་གི་བསམ་བློ་འདི་འདྲའི་འཁོར་སོང་ན་འདི་ཚོ་བྱེད་ཉན་གི་མ་རེད། དེ་ཚོ་གི་བསམ་བློ་འདི་འཁོར་སོང་ན་བསམ་བློ་དེ་ནོར་བ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་དང་མི་མཐུན་པ་རེད། དེ་འདྲ་བྱེད་དུས་དེ་འདྲའི་གི་བསམ་བློ་དེ་གི་དབང་དུ་ལས་ཀ་དེ་བྱེད་ཉན་གི་མ་རེད། ལས་ཀ་དེ་བསམ་བློ་དེ་གི་དེ་དང་མཐུན་པའི་གི་ད་ལུས་ངག་གི་ལས་ཀ་བྱེད་ཉན་གི་མ་རེད། དེ་ཚེ་ཤིང་གིས་བསྣུན་པར་བྱ། གཞན་དོན་ཡལ་བར་འདོར་བ་དང་། རང་དོན་གཉེར་བར་འདུན་པ་དང་། གནོད་པ་འདོད་པའི་སེམས་བྱུང་ན། དེ་ཚེ་ཤིང་གིས་བསྣུན་པར་བྱ། དེ་བཞིན་དུ་གཞན་དོན་ཡལ་བར་འདོར་བ་ཟེར་ན་ད་ང་དེ་རིང་ནས་བཟུང་སྟེ་གཞན་གྱི་ལས་ཀ་བྱེད་ཐུབ་ཀྱི་མ་རེད་ཟེར་ཡ་ཞོར་བ། གཞན་གྱི་ལས་ཀ་བྱེད་ཐུབ་ས་མ་རེད། ད་ང་རང་འོ་སྐྱིད་པོ་ཁ་ཤས་བསྡད་དེ་ན་མ་གཏོགས་གཞན་དོན་བྱེད་ཐུབ་ཀྱི་མ་རེད་ཟེར། སྤྱི་པ་གི་ལས་ཀ་དེ་ང་བྱེད་ཀྱི་མིན་ཟེར་གྱི་འདྲ་བོ་དེ་འདྲའི་གི་བསམ་བློ་འཁོར་བྱུང་ན་ཟེར། གཞན་དོན་ཡལ་བར་འདོར། དེ་བཞིན་དུ་རང་དོན་གཉེར་བ་ཡང་། ང་རང་གི་རང་གི་འདོད་དུ་སོ་སོ་ཁེ་ཕན་གྱི་ཆེད་དུ་ད་ལས་ཀ་ཅིག་བསྒྲུབས་ན་མ་གཏོགས། ད་མི་གི་གཡོག་པོ་དང་ཆ་འཇུག་ནི་ཡིན་ས་མ་རེད་ཟེར་གྱི་ཡོད་ར། ང་རང་ལས་ཀ་སྒྲུབ་པ་ཡིན་ཟེར། ང་གི་རང་དོན་གྱི་གཉེར་བ་བྱས་ནས་བསྡད་པ། འོ། གཞན་དོན་ཡལ་བར་འདོར་བ་དང་རང་དོན་གཉེར་བར་འདོད་པ་དང་། དེ་བཞིན་དུ་རྣ་བར་འདོད་པའི་གསུང་བྱུང་ན། དེ་བཞིན་དུ་དེ་ནས་དེ་འདྲའི་གི་སྐད་ཆ་བཤད་འདོད་བྱུང་ན། རང་གི་འདོད་ཀྱི་ཆེད་དུ་གཞན་གྱི་འདོད་ཡལ་བར་འདོར་བའི་གི་ཆེད་དུ་རྣ་བར་འདོད་པའི་གསུང་བྱུང་ན། དེ་ཚེ་ཤིང་གིས་མཉན་པར་བྱ། མི་བཟོད་ལེ་ལོ་འཇིགས་པ་དང་། དེ་བཞིན་སྤྱི་བརྟོལ་མི་སྐྱོ་དང་། རང་གི་ཕྱོགས་ཞེན་སེམས་བྱུང་ན། དེ་ཚེ་ཤིང་གིས་མནན་པར་བྱ། ད་དེ་བཞིན་དུ་མི་བཟོད་ཟེར་དུས། ད་དཀའ་ལས་རྒྱག་ཐུབ་ས་མ་རེད། བརྩོན་འགྲུས་བྱེད་ཐུབ་ས་མ་རེད་ཟེར་ནས། དཔེར་ན་གཞན་གྱི་དོན་དུ་བརྩོན་འགྲུས་བྱེད་མི་ཐུབ་བསམ་བསམ་འདྲ་བོ། ཡང་ན་སོ་སོ་གི་དཔེ་ཆ་ལྟ་བའི་སྐབས་སུ་ད་ཡང་བརྩོན་འགྲུས་བྱས་ནས་དཀའ་ལས་དཔེ་འདུག་ཚ་བ་འདུག་གྲང་བ་འདུག་དེ་འདྲ་བྱས་ནས་དེ་ལས་བཟོད་ཐུབ་ས་མ་རེད་བསམ་བསམ་འདྲ་བོ་བསམ་བློ་དེ་འདྲ་བྱུང་ན་ཟེར། དེ་བཞིན་དུ་ལེ་ལོ་ཟེར་ན་ད། ལས་ཀ་གང་ཡང་མ་བྱས་ནས་ཅིག་རྣམ་གཡེང་གི་དབང་དུ་བཏང་བཞག་ཡ་བྱོས་ར་བ་དེ་འདྲ་གི་ལེ་ལོ། དེ་ནས་འཇིགས་པ་དང་ཟེར། འཇིགས་ཟེར་ན་ཡང་སྐྲག་ནས། དཔེར་ན་ད་དཔེ་ཆ་མང་པོ་ལྟ་རྒྱུ་རེད། འོ་ད་འདི་ལྟ་ཐུབ་ས་མ་རེད། ང་འདི་ལ་དཀའ་ལས་ཡོང་ས་ཟེར་ཞེད་སྣང་བྱེད་ཡ་བྱོས་ར་བ། དེ་ག་ནང་བཞིན་གྱི་ཅིག་ཐེག་པ་ཆེན་པོའི་གི་ལམ་ལ་བསླབ་ན། ཐེག་པ་ཆེན་པོའི་གི་ལམ་ལ་དེ་ནི་དཔེ་དཀའ་ལས་ཆེན་པོ་བསླབ་དགོས་ས་རེད་བསམ་ནས་འཇིགས་པ། འཇིགས་ནས་སྐྲག་པ་དང་། དེ་བཞིན་དུ་ཁ་ཤས་ལྟ་བའི་ཆ་ནས་བཤད་ན་སྟོང་པ་ཉིད་ཟེར་གྱི་སྟོན་སོང་ན། ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་ན། ཨོ་ད་འདི་སྟོང་པ་ཉིད་ཡིན་ན་ག་འདྲ་ཡིན་ན་བསམ་ནས་སྟོང་ཉིད་ལ་འཇིགས་པའམ་སྐྲག་པ་དེ་འདྲ་ཡང་བཤད་ཆོག་གང་ལྟར་དེ་འདྲའི་གི་བསམ་བློ་བྱུང་ན་ཟེར། མི་བཟོད་ལེ་ལོ་འཇིགས་པ་དང་། དེ་བཞིན་དུ་སྤྱི་བརྟོལ། སྤྱི་བརྟོལ་ཟེར་ན། ག་ཟེར་གི་རེད། ད་དེང་སང་བྱས་ན་མི་སྦོ་ཤོ་ཚ་བོ་ཟེར་གི་ཡོད་རེད་བ། མི་སྦོ་ཤོ་ཚ་བོ། ངས་གཅིག་བྱེད་གི་ཡིན་གཉིས་བྱེད་གི་ཡིན་ཟེར། གང་ཡང་མ་འཇོན་པ་ལ་དཔེ་དེ་ཁ་རྒྱག་པ་བཤད་ནས། ངས་གི་གཅིག་གཅིག་དཔེ་དེ་ཅི་བཞིན་ག་བྱེད་བྱ་ཡིན་མ་ངས་ག་བྱེད་ག་ཡིན་ཟེར། ངས་གི་མ་འོངས་པ་ལ་ལས་ཀ་གཅིག་བྱེད་གི་ཡིན་ཟེར་ནས། ལག་ལེན་བསྟར་ནས་ལས་ཀ་གང་ཡང་བྱེད་ཐུབ་ཡ་མེད་པ་ལ་སྐད་ཆ་གི་གཅིག་རྫིག་པོ་བཤད་བསྡད་ཡ་བྱོས་རེད་བ། འོ་དེ་འདྲ་བོ་དེ་ལ་སྤྱི་བརྟོལ་ཟེར། ལས་ཀ་གང་ཡང་མ་འཇོན་པ་ཅིག་ལ་སྐད་ཆ་ཧ་ལས་པ་གི་རྫིག་པོ་དེ་འདྲ་བཤད་བསྡད་ཡ། སྤྱི་བརྟོལ་སྐད་ཆ། དེ་ནས་མི་སྐྱོ་ཟེར་ན་ཡང་། དུས་ཚོད་འཕྲོ་བརླག་བཏང་བའི་གི་ཆེད་དུ་སྐད་ཆ་འདྲ་མིན་འདྲ་མི་འདྲ་ཅིག་བཤད་བསྡད་ཡ་ཡོད་རེད་བ། རྒྱོ་སློང་ཡ་གི་ཆེད་འདྲ་བོ། ད་ཅིག་སྐད་ཆ་ཅིག་འདྲ་མི་འདྲ་དེ་འདྲའི་དུས་ཚོད་འཕྲོ་བརླག་བཏང་ཡ་གི་ཆེད་དུ། གོ་ཡ་ནི་གང་ཡང་མེད་པ་ཅིག་སྐད་ཆ་དེ་ཉན་ན་ཕན་ཐོགས་འདྲ་བོ་ནི་གང་ཡང་མེད་པ་ཅིག་དེ་ནས་དེ་གི་ད་སྐད་ཆ་འདྲ་མི་འདྲ་གོ་རྒྱུ་ཡོད་ལ་མེད་ལ་འདྲ་མི་འདྲ་བཤད་ནས་དུས་ཚོད་མང་པོ་ཅིག་འཕྲོ་བརླག་གཏོང་བསྡད་ཡ་ཅིག་རེད། དེ་འདྲ་བོ་མི་སྐྱོ་ན་བ་ཟེར་གི་རེད། མི་སྐྱོ་དང་། དེ་འདྲ་བཤད་འདོད་བྱུང་ན་ཟེར། དཔེར་ན་ང་རང་བྱང་ཆུབ་སེམས་དཔའ་ཡིན་པ་ཞིག་ངས་གི་དེ་ནས་ཅིག་སྤྱི་བརྟོལ་ཏེ། སྦོ་ཤོ་ཆེན་པོ་བྱས་ནས། གཅིག་བྱེད་གི་གཉིས་བྱེད་གི་ཟེར་དེ་འདྲ་བཤད་དགོས་ཀྱི་འདུག་བ་བསམ་བསམ་གི་བསམ་བློ་འཁོར་བྱུང་ན་ཟེར། དེ་བཞིན་དུ་མི་སྐྱོ་སྟེ་སྐད་ཆ་འདྲ་མིན་གྱི་སྐད་ཆ་མང་པོ་བཤད་ནས་མི་ལ་ད་ཅིག་མགོ་སྐོར་ཡོད་ཀྱི་ཆེད་དུ་སྐད་ཆ་འདྲ་མི་འདྲ་དེ་འདྲའི་གོ་ལ་ཡོད་ལ་གོ་རྒྱུ་ཡོད་ལ་མེད་ལ་དེ་འདྲའི་བཤད་སེམས་པ་བྱུང་ན། འོ་དེ་འདྲ་དང་། རང་གི་ཕྱོགས་ཞེན། དེ་བཞིན་དུ་རང་གི་ཕྱོགས་ཞེན་བྱས་ནས་སྐད་ཆ་བཤད་ཡ་བྱོས་ར། ད་སོ་སོ་རིགས་ཀྱི་མི་རིགས་ཀྱི་ཕྱོགས་ཞེན། ལུང་པ་གི་ཕྱོགས་ཞེན། ཆོས་ལུགས་ཀྱི་ཕྱོགས་ཞེན། ད་ཕྱོགས་ཞེན་འདྲ་མི་འདྲ་ཡོད་རེད། སོ་སོ་དགོན་པ་གི་ཕྱོགས་ཞེན། ས་ཆ་གི་ཕྱོགས་ཞེན། དེ་འདྲ་བྱས་ནས་ད་ང་ཁ་ཤས་ཀྱིས་ང་ད་ངའི་གི་ཕྱོགས་ཀྱི་དེ་རེད་མ་གཏོགས་རྩ་ནས་མེད་ཟེར་ཡ་བཤད་ཡ་བྱོས་ར། ལུང་པ་ཡིན་ན་ངའི་གི་ཕྱོགས་ཀྱི་ལུང་པ་དེ་ཡག་ཟེར། ཆོས་ལུགས་ཡིན་ན་ངའི་གི་ཆོས་ལུགས་དེ་ཡག་ཟེར། རིགས་ཡིན་ན་ངའི་གི་རིགས་དེ་ཡག་ཟེར། ལུང་པ་ཡིན་ན་ད་ཅིག་མི་ཚང་འདྲ་བོ་ཡིན་ན་ང་ཚོའི་མི་ཚང་དེ་ཡག་ཟེར་ནས་ཅིག་སོ་སོ་དེ་ཡག་རབས་རྐྱང་རྐྱང་བཤད་བསྡད་ཡ་ཅིག་རེད། འོ་དེ་འདྲས་ཀྱི་བཤད་འདོད་བྱུང་ན་ཟེར། རང་གི་ཕྱོགས་ཞེན་སེམས་བྱུང་ན། འོ་དེ་ཚེ་ཤིང་གིས་མནན་པར་བྱ། དེའི་ཚེ་ན་ཡང་གཅིག་པ་རེད། ངག་གི་སྨྲ་བ་མི་བྱེད། ལུས་ཀྱི་གཡོ་འགུལ་མི་བྱེད་ནས་ཤིང་སྡོང་བཞིན་དུ་གནས་པར་བྱ་ཟེར། དེ་ཚེ་ཤིང་གིས་མནན་པར་བྱ། དེ་ལྟར་ཀུན་ནས་ཉོན་མོངས་དང་། དོན་མེད་བརྩོན་པའི་ཡིད་དག་ནི། བརྩོན་པའི་ཡིད་དག་ནི། དེ་ཚེ་དཔའ་བོའི་གཉེན་པོ་ནི། དེ་ནི་གཏན་དུ་བརྟན་པོར་བཟུང་བར་བྱ། དེ་འདྲ་ཞིག་རེད། དེ་ལྟར་དུ་ཀུན་ནས་ཉོན་མོངས། ད་ལྟ་གོང་དུ་དཔེ་བརྗོད་འདྲ་བོ་མཚོན་བྱེད་ཁ་ཤས་ཀྱིས་བཤད་པ་རེད་བ། འདི་ཚོ་འདི་འདྲའི་བྱུང་ན་འདི་དང་འདི་འདྲའི་བསམ་བློ་འཁོར་སོང་ན་ཤིང་བཞིན་དུ་གནས་པར་བྱ་ཟེར་མ་གཏོགས་པའི། ད་དེ་འདྲ་བོ་གི་ཀུན་ནས་ཉོན་མོངས་པ་ཟེར་ན་ཉོན་མོངས་པ་མདོར་ན་ཉོན་མོངས་པའི་གི་ཅིག་སེམས་ཉོན་མོངས་པ་གི་དབང་དུ་ཤོར་བའི་གི་བསམ་བློ་ག་རེ་འཁོར་སོང་ན་ཡང་། ཉོན་མོངས་པའི་དབང་གིས་དོན་མེད་བརྩོན་པའི་དོན་དག་མེད་པའི་གི་ཨ་ནི་བརྩོན་འགྲུས་བྱེད་ཡ་ཡོད་རེད་བ། ད་དཔེར་ན་འདོད་ཆགས་ཀྱི་དབང་གིས་དེ་ནི་དཀའ་ལས་ཆེན་པོ་རྒྱག་ཡ། ཞེ་སྡང་གི་དབང་དུ་ཞུགས་པའི་གི་དེ་ནི་དཀའ་ལས་ཆེན་པོ་རྒྱག་ཡ། འོ་དེ་བཞིན་དུ་ང་རྒྱལ་གྱི་དབང་གིས་ད་གཞན་ལ་ཕན་ཐོགས་མེད་པའི་གི་ དེ་ནས་ཅིག་བརྩོན་འགྲུས་ཆེན་པོ་བྱས་ནས་དཀའ་ལས་ཆེན་པོ་རྒྱག་ཡ་འོ་དེ་ཚོ་ཚང་མ་ཕན་མ་ཐོགས་པ་རེད། དེ་འདྲའི་བྱེད་དུས་དོན་མེད་བརྩོན་པའི་ཡིད་བརྟགས་ནས། དོན་དག་མེད་པའི་གི་ལས་ཀ་བྱེད་ཀྱི་འདུག་མི་འདུག་སོ་སོ་བརྟག་དཔྱད་བྱེད་དགོས་རེད། ད་དཔེར་ན་ངས་དེ་རིང་དཀའ་ལས་ཅིག་བརྒྱབ་བསྡད་ཀྱི་འདུག་ན། དཀའ་ལས་རྒྱག་ཡ་ལས་ཀ་འདི་ང་རང་ཕན་ཐོགས་པ་གཞན་ལ་ཕན་ཐོགས་པ་ཆོས་དང་མཐུན་པ་འདྲ་བོ་ཅིག་རེད་འདུག་མི་འདུག་ལྟ། འོ་དེ་རེད་འདུག་ན་ལས་ན་འགྲིག་གི་རེད། དེ་རེད་མི་འདུག་ན་དེ་ནས་གཡུག་དགོས་ཀྱི་རེད། དེ་ཤིང་བཞིན་དུ་གནས་ཐུབ་པ་བྱེད་དགོས་རེད། འོ་དེ་འདྲ་བྱེད་དུས་དོན་མེད་བརྩོན་པའི་ཡིད་བརྟགས་ནས། དེ་ཚེ་དཔའ་བོའི་གཉེན་པོ་ཡིས། དེ་ཚེ་བརྟན་པོ་བཟུང་བར་བྱ། དེ་འདྲ་བྱེད་དུས་དོན་དག་མེད་པའི་གི་ལས་ཀ་དེ་འདྲ་ཞིག་བྱུང་ན་དེའི་ཚེ་ན་དེ་གི་གཉེན་པོ་བསྟེན་ཐུབ་དགོས་ཀྱི་རེད། གཉེན་པོ་བསྟེན་ན་དེ་དཔའ་བོ་ཟེར། དཔའ་བོ་ཟེར་ན་ག་རེ། ཉོན་མོངས་པ་ལས་གཉེན་པོ་བསྟེན་ཐུབ་མཁན་དེ་ལ་དཔའ་བོ་ཟེར་གི་རེད། ག་རེ་ཟེར་ན། དགྲ་ལས་རྒྱལ་བ་དེ་ལ་དཔའ་བོ་ཟེར་གི་རེད། དགྲ་གི་ནང་ནས་ཆེ་ཤོས་དེ་རང་གི་རྒྱུད་ལ་ཡོད་པའི་ཉོན་མོངས་པ་ཟེར་གི་རེད། དེ་ལ་གཉེན་པོ་བསྟེན་ཐུབ་ན་དེ་ལ་དཔའ་བོ་ཟེར། དེ་ལ་དཔའ་བོ་ཟེར། ཉོན་མོངས་པ་གི་གཉེན་པོ་བསྟེན་ཐུབ་པ་ཡིན་ན་དེ་ལ་དཔའ་བོ་ཟེར། དེ་ཚེ་དཔའ་བོའི་གཉེན་པོ་ཡིས། དེ་ནི་བརྟན་པོ་བཟུང་བར་བྱ། དེ་ཡིན་དུས་གཉེན་པོའི་གི་སྒོ་ནས་བརྟན་པོ་བཟུང་བར་བྱ། ད་ལྟ་གོང་དུ་བཤད་པ་བཞིན་དུ་ཤིང་བཞིན་དུ་ནི་མནན་པར་བྱ་ཟེར་ད་ག་རེ། དེ་གཉེན་པོ་རེད། གཉེན་པོ། ཕ་གི་སོ་སོ་གི་སེམས་ཀྱི་སྟེང་དུ་འདོད་ཆགས་ཁོང་ཁྲོ་ང་རྒྱལ་སྐྱེས་ནས་ཅིག་དེའི་དབང་གིས་ལུས་ངག་གི་སྤྱོད་པ་དེ་འདྲ་སྐྱེ་འདོད་ཅིག་བྱུང་སོང་ན། དེའི་དབང་དུ་མ་བཏང་ནས་ཤིང་བཞིན་དུ་གནས་ཐུབ་ན་དེ་གཉེན་པོ། བརྟན་པོ་ཞིག་ནི་དེ་ནི་གཉེན་པོ་གི། དཔའ་བོའི་གཉེན་པོ་གི་སྟེང་ནས་ཉོན་མོངས་པ་གི་དབང་དུ་མ་ཤོར་བ་རེད། འོ་དེ་འདྲའི་བལྟས་དགོས་ཀྱི་ཡོད་རེད། དེ་ནས་བརྟན་པོ་བཟུང་བར་བྱ། ཤིང་དང་ངད་དང་རབ་དད་དང་། སྟན་དང་གོས་དང་ཞེ་ས་བཅས། ངོ་ཚ་ཤེས་དང་འཇིགས་ཅན་ཞི། ཞི་ཞིང་གཞན་དགའ་བརྩོན་པར་བྱ། ད་འོ་ན་འདི་དུས་རྒྱུན་དུ་བྱང་ཆུབ་སེམས་དཔའི་གི་སྤྱོད་ལམ། ལུས་ངག་གི་སྤྱོད་པ་ག་འདྲ་གཏོད་དགོས་ཀྱི་རེད་ཟེར་ན། ད་ལྟ་གོང་དུ་བཤད་པ་དེ་ཚོ་མི་མཐུན་ཕྱོགས་རེད། དེ་འདྲ་དེ་ཚོ་གཉེན་པོ་བསྟེན་ནས་སྤང་དགོས་ཀྱི་རེད་ཟེར་བ། ད་བྱེད་དགོས་ཡ་ག་རེ་རེད་ཟེར་ན། བྱེད་དགོས་ཡ་དེ་འདི་རེད། ཤིན་ཏུ་ངེས་དང་རབ་དད་དང་། ཤིན་ཏུ་ངེས་པ་རེད་ཟེར་ན། ལས་ཀ་ག་རེ་བྱེད་དགོས་ཀྱི་ཡོད་ན་དེ་ངེས་པའམ་ཤེས་པ་ཅིག་དང་པོ་རེད་བ། དེ་ཁོ་ཏག་ཏག་ཏན་ཏན་འདྲ་བོ་ཅིག་བྱས་ནས་སྐད་ཆ་བཤད་སྟངས། ལས་ཀ་ལུས་ངག་གི་སྤྱོད་པ་ག་འདྲ་བྱེད་ན་ཤེས་པ་བྱས། དེ་ནས་རབ་ཏུ་དད་པ་ཟེར་ན། རབ་དད་དང་ཟེར་ན་དེ་ལ་ཡིད་ཆེས་པ། དེ་བྱས་ན་དངོས་གནས་དྲང་གནས་ཀྱི་སྐྱོན་མི་འདུག་བ་བསམ་བསམ་གི་སོ་སོ་སེམས་ལ་ཡིད་ཆེས་སླེབས་དགོས་རེད། ལས་ཀ་འདི་འདྲ་ཅིག་བྱས་ན་དེ་ཡག་པོ་འདུག་བ། དེ་གི་ཕན་ཐོགས་ཡོད་པ་ཅིག་རེད་འདུག་བ་བསམ་བསམ། དེ་ནས་བརྟན་དང་ཟེར་ན་ལས་ཀ་དེ་ཡང་བརྟན་པོ་བྱེད་དགོས་རེད། འགོ་བརྩམས་ཚར་དུས་མཐའ་མ་འཁྱོལ་གྱི་བར་དུ་ལས་ཀ་དེ་བརྟན་པོ་བྱེད་ཐུབ། གོས་དང་ཞེ་ས་ཟེར་དུས་ཡང་འདི་ལས་ཀ་བྱེད་ཡ་དེ་དཔེར་ན་གཞན་དོན་གྱི་འདྲ་བོ་བྱེད་ཀྱི་ཡོད་ན། དེ་ལ་ངས་གཞན་དོན་བྱེད་ཀྱི་ཡོད་བསམ་ནས་གཞན་ལ་སྦྱིན་པ་འདྲ་བོ་གཏོང་གི་ཡོད་ན། དེ་ལ་ང་ཆེན་པོ་ཡིན་མདོག་བྱས་ནས་ཕ་གི་ལ་བརྙས་བཅོས་ཀྱི་སྒོ་ནས་སྦྱིན་པ་གཏོང་ཡ་ཤོར་བ། དེ་འདྲ་མ་ཡིན་པ་དེ་ལ་གུས་ཞབས་དང་བཅས་པའི་སྒོ་ནས་སྦྱིན་པ་གཏོང་། གང་ལྟར་གཞན་གྱི་དོན་ལ་ག་རེ་བྱེད་ཀྱི་ཡོད་ན་ང་རང་དམན་ས་བཟུང་ནས་ང་རང་རྫིག་པོ་ཡིན་མདོག་མདོག་འདྲ་བོ་བྱས་ནས་གཞན་དོན་མ་ཡིན་པ་བྱས་ནས་གུས་ཞབས་དང་ལྡན་པའི་སྒོ་ནས། སྐད་ཆ་བཤད་ན་ཞེ་ས་དང་བཅས་པའི་སྒོ་ནས། དཔེར་ན་གཞན་ནས་སྐད་ཆ་བཤད་ན་ཡང་དེ་ནི་ང་ཆེན་པོ་ཡིན་བསམ་ནས་ཕ་གི་ཕོ་ལ་སྐད་ཆ་ཚིག་མཐོན་པོ་བཤད་ནས་ཁོ་ལ་ཅིག་བརྙས་བཅོས་ཀྱི་སྒོ་ནས་ཅིག་ཕན་ཐོགས་པ་སྦྱོར་བ། ཕ་ག་ལ་ཅིག་ཕན་བཏགས་ཡག་གི་ལས་ཀ་ཅིག་བྱེད་ཀྱི་ཡོད་ན་སྐད་ཆ་རྫིག་པོ་བཤད་ཡ་དང་མ་གུས་པ་བྱེད་པ་དེ་འདྲ་མ་ཡིན་པ། གུས་པ་དང་ཞེ་ས་དང་བཅས་པའི་སྒོ་ནས། དེ་ནས་ངོ་ཚ་ཤེས་པ་དང་འཇིགས་པ་དང་ལྡན་པ། ད་ངོ་ཚ་ཤེས་པ་ཟེར་དེ་ཅིག་རང་གི་ཆོས་དང་མ་མཐུན་པ། དེ་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའི་བསླབ་པ་དང་མ་མཐུན་པ་བྱས་ན་གཞན་གྱི་ངོ་ཚ་གི་རེད་བསམ་བསམ་གི་དེ་འདྲའི་ཡང་ཤེས་དགོས་ཀྱི་རེད། ཁ་ཤས་ཀྱིས་ངོ་ཚ་ཡ་མེད་པ་སྦྱོར་བ། ད་ག་རེ་བྱས་ནས་ཅིག་མི་ག་རེ་ལབ་འདི་ལ་ངས་ཅིག་ང་རང་ཅིག་བྱེད་ཀྱི་ཡིན་ཟེར་ཡ་ཅིག་དེ་འདྲའི་མ་ཡིན་པ། ཅིག་ངོ་ཚ་ཡོད་པ། དེ་ནས་འཇིགས་པ་དང་བཅས་པ་ཟེར་ན་ཡང་དེ་བྱས་ན། ཁ་སང་གོང་དུ་བཤད་པ་དེ་བཞིན་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་གཟིགས་ཏེ་ཁོང་རྣམས་ཐུགས་ཁྲོས་འགྲོ་རེད་བསམ། ཡང་ན་འདི་འདྲའི་གི་ངན་པ་བྱས་ན། དེ་ནས་དམྱལ་བའི་གི་གནས་སུ་སྐྱེ་ཡག་གི་རྒྱུ་རེད། དེ་ལས་སྡུག་བསྔལ་ཡོང་གི་རེད་བསམ། འོ་དེ་འདྲའི་འཇིགས་པ་དང་བཅས་པའི་སྒོ་ནས་ཞི་ཞིང་གཞན་དགའ། མདོར་ན་ལུས་ངག་ཞི་ཞིང་དུལ་བའི་སྒོ་ནས་གཞན་དགའ་བར་བྱེད་པའི་གི་ལས་ཀ་ལ་བརྩོན་དགོས་ཀྱི་རེད། ཞི་ཞིང་གཞན་དགར་བྱེད་ལ་བརྩོན། འོ། གཞན་དགའ་བར་བྱེད་པའི་གི་ལས། གཞན་ཕན་གྱི་ལས་ཀ་བྱེད་པའི་སྐབས་སུ། སོ་སོའི་ལུས་དེ་ཞི་ཞིང་དུལ་བ། ངག་ཡང་སྙན་པོ་སྐད་ཆ་བཤད། འོ་དེ་འདྲའི་གི་སྒོ་ནས་དེ་ནས་གཞན་ཕན་གྱི་ལས་ཀ་སྒྲུབ་དགོས་ཀྱི་རེད། འོ་དེ་གསུངས་པ་རེད། ཞི་ཞིང་གཞན་དགར་བྱེད་ལ་བརྩོན། ཐུགས་ཐག་ཞི་ཞིང་དགའ། ཞི་ཞིང་དུལ་བ། སྒོམ་ཐག་ཉོན་མོངས་མེད་པ་ཟེར། འོ་དེ་འདྲ་བྱེད་དུས། ད་དཔེ་ཆ་འདྲ་བོ་ལྟ་སློབ་སྦྱོང་འདྲ་བོ་ཏོག་ཙམ་ཆོས་ལ་སློབ་སྦྱོང་བྱས་མྱོང་ན་དེ་ཡི་འབྲས་བུ་དེ་ག་རེ་དགོས་ཀྱི་ཡོད་ཟེར་ན་སོ་སོ་གི་ལུས་ངག་ཞི་ཞིང་དུལ་བ་ཞིག་དགོས་ཀྱི་ཡོད་རེད། ལུས་ཡིན་ན་ཡང་སྤྱོད་ལམ་གཟན་ཞལ་ཐབས་གོན་སྟངས་ཡིན་ན་རེད། འགྲོ་སྟངས་ཡིན་ན་རེད། ག་རེ་ཡིན་ན་ཞི་ཞིང་དུལ་བ་ཅིག་སྐད་ཆ་བཤད་སྟངས་ཡིན་ན་ཡང་མི་ལ་དཔེ་ཅིག་རྣ་བར་འགྲོ་བོ་འདྲ་བོ་ཞིག་བཤད་ཤེས་པ་ཅིག་འོ་མི་ཞིག་ཐུག་སོང་ན་སྐད་ཆ་ཅིག་དྲིས་ན་ཡང་ལན་ཡག་པོ་རྒྱག་རོགས་བྱེད་རོགས། དེ་ནས་མི་ཞིག་ཐུག་སོང་ན་སྐད་ཆ་ཅིག་དྲིས་པ་ཡིན་ན་དེ་ལ་དཔེ་སྐད་ཆ་མི་རྣ་བར་མི་འགྲོ་ལ་སྐད་ཆ་བཤད་ཡ་བྱེད་རོགས། སྐད་ཆ་དཔེ་དྲག་པོ་འདྲ་བོ་ཞིག་འོ་དེ་འདྲའི་བཤད་ན་ངག་ཞི་ཞིང་མ་དུལ་བ་རེད། ངག་མ་དུལ་བ། ལུས་ཀྱི་འགྲོ་བའི་སྐབས་སུ་ཡང་མིག་གིས་བལྟས་པ་ཙམ་གྱི་སྒོ་ནས་དེ་ནི་ཅིག་མ་མཛེས་པ་འདྲ་བོ་ཅིག་འགྲོ་སྟངས་བྱེད་རོགས། དེ་ལུས་མ་དུལ་བ་རེད། དེ་ག་རེ་རེད་ཟེར་ན། གལ་སྲིད་དེ་འདྲ་བོ་གི་མི་དེ་གི་དཔེ་ཆ་ལྟ་ཡོད་ན་ཡང་། ཐུགས་ཐག་ཞི་ཞིང་དུལ་བ་ཟེར་མཐུན་པའི་གི་རྟགས་འདྲ་བོ་དེ་ཡོད་མ་རེད་དེ། དཔེ་ཆ་མཐུན་ནས་དཔེ་ཆ་མཐུན་ནས་ཕན་ཐོགས་འདྲ་བོ་ཡོད་དགོས་རེད་བ། དེ་གང་ཡང་བྱུང་མི་འདུག་ཟེར་ཡ་ཞིག་ཁོ་དཔེ་ཆ་ལྟ་ལྟ་རེད་དེ། དཔེ་ཆ་ལྟ་བ་དེ་གི་ད་ཁོ་རང་ཅིག་ལྟ་རྒྱུ་དེ་རེད་མ་གཏོགས་ཁོ་ལ་ཕན་ཐོགས་འདྲ་བོ་གང་ཡང་བྱུང་མི་འདུག་ཟེར་ཡ་འདྲ་བོ་བྱུང་རེད་བ། འོ་དེ་འདྲ་མ་ཡིན་པ། དཔེ་ཆ་ལྟ་ཚར་དེ་དེ་ནས་ཐུགས་ཐག་ཞི་ཞིང་དུལ་བ་ཟེར་གྱི་དེ་དགོས་ཀྱི་ཡོད་རེད་ཟེར། ཞི་ཞིང་ཞི་དགའ་བྱེད་ལ་བརྩོན། དེ་འདྲ་བྱས་ན་མི་རྣམས་ཀྱིས་ཕན་བཏགས་ཐུབ་ཀྱི་ཡོད་ན་ཡག་ཤོས་རེད་བ། ཕན་བཏགས་ཐུབ་ཀྱི་མེད་ན་ཡང་རང་ལ་ཚུར་བལྟས་ནས་མི་རྣམས་ལ་མ་དགའ་བ་བསམ་པ་མི་དགའ་བ་དེ་འདྲ་ཡོང་གི་ཡོད་མ་རེད། མ་བདེ་བ་དང་ཁོང་ཁྲོ་ལངས་ཡག་གི་རྐྱེན་ཡོང་གི་ཡོད་མ་རེད། དེ་ག་ཚོད་བྱེད་ཐུབ་ན་ཡང་དཔེ་ཡག་པོ་རེད། འོ་ཕར་ཕན་བཏགས་མ་ཐུབ་ན་ཡང་ང་རང་ལ་ཚུར་དམིགས་ནས་གཞན་གྱིས་ང་ལ་དམིགས་ནས་མི་གཞན་དག་མ་དགའ་བ་བསམ་པ་མ་ཞི་བ་དེ་འདྲའི་གི་མ་ཡོང་བ་ཤོག་ཟེར། དེ་འདྲའི་གི་མ་ཡོང་བའི་གི་ཐབས་ལ་ང་རང་གི་གཟབ་གཟབ་བྱེད་རོགས། བརྩོན་འགྲུས་བྱེད་ཚུལ་གྱི་རོགས། དེ་འདྲའི་གི་འབད་རྩོལ་བྱེད་ཐུབ་ན་དེ་ནི་དེ་དཔེ་ཡག་པོ་ཡིན་པ་རེད། བྱང་ཆུབ་སེམས་དཔའི་བསླབ་བྱ་དང་མཐུན་པ། ཞི་ཞིང་ཞི་དགའ་བྱེད་ལ་བརྩོན་ཟེར། ཕན་ཚུན་མི་མཐུན་བྱས་པ་ཡིས། འདོད་པ་རྣམས་ཀྱིས་མི་སྐྱོ་ཞིང་། ཉོན་མོངས་སྐྱེས་པ་འདི་དག་ནི། སེམས་འདི་བྱུང་ཡང་བརྩེ་ལྡན་དང་། ཁ་ན་མ་ཐོ་མི་མངོན་དང་། བདག་དང་བརྩེ་ལྡན་དང་ཞེས་བྱ་བ་དེ། ད་འདི་གསུངས་རེད། ད་དཔེར་ན་ནམ་རྒྱུན་དུ་ང་རང་གིས་གཟབ་གཟབ་བྱས་ནས་རེད་བ། ཅིག་ལུས་ངག་གི་སྤྱོད་པ་གཟབ་གཟབ་བྱས། གཞན་ལ་ཕན་གང་ཐོགས་ཅི་ཐོགས་དེ་འདྲ་བྱས་པ་ཡིན་ན་ཡང་། ཡང་མི་ཁ་ཤས་ཀྱིས་དེ་མ་དགའ་བ་བྱེད་ཀྱི་ཡོད་རེད་ཡང་། མི་ཟེར་གྱི་དེ་ཁོ་ཁམས་དང་མོས་པ་མ་འདྲ་བ་མ་འདྲ་བ་རེད། མི་ཚང་མ་གཅིག་པ་མ་རེད། དེ་འདྲ་བྱེད་དུས་གཟབ་གཟབ་ག་རེ་བྱས་ན་ཡང་མི་ཁ་ཤས་ཀྱིས་ཡང་ཚུར་བརྙས་བཙལ་བ་ལྟ་བུ་དང་། ཁ་ཤས་ཀྱིས་ཅིག་རང་ལ་གནོད་པ་བྱེད་པ་ལ་སོགས་པ་དེ་འདྲ་ཡོང་གི་རེད། སོ་སོའི་ངོས་ནས་ཅིག་གཟབ་གཟབ་གང་ཡོང་ཅི་ཡོང་བྱས་པ་ཡིན་ན་ཡང་། དེ་འདྲའི་བྱུང་སོང་ཡང་དེའི་སྐབས་སུ་བསམ་བློ་ག་འདྲ་བཏང་དགོས་རེད་ཟེར་ན། འོ་འདི་ཟེར་གི། ཕན་ཚུན་མི་མཐུན་བྱས་པ་ཡིས། འདོད་པ་རྣམས་ཀྱིས་མི་སྐྱོ་ཞིང་ཟེར་ན། བྱིས་པ་སོ་སོ་ཟེར་གྱི་དེ་ཁོ་ཉོན་མོངས་པའི་གི་རང་བཞིན་དེ་འདྲ་ཡིན་དུས་ཁོ་དེ་འདྲའི་རང་བཞིན་རེད་བ་བསམ་ནས། དཔེར་ན་མེ་འདྲ་བོ་ཡིན་ན་མེ་ཁོ་རང་ཚ་བའི་རང་བཞིན་རེད་དེ་རེད་བ། མེ་ཡིན་དུས་ཚུགས་དེ་ཚ་བོ་མ་ཡིན་པ་ཅིག་ཡོད་མ་རེད། དེ་ག་ནང་བཞིན་བྱིས་པ་སོ་སོ་སྐྱེ་བོ་ཟེར་གྱི་དེ་རང་བཞིན་འདྲ་བོ་དེ་ག་རེ་རེད་ཟེར་ན། ཁོ་སེམས་ལ་མགོ་དཀའ་བ་ཅིག་བསམ་བློ་མ་འདྲ་མ་འདྲ་བ་ཅིག་མི་སོ་སོ་གི་བསམ་བློ་མ་འདྲ་མ་འདྲ་གཏོང་སྟངས་མ་འདྲ་མ་འདྲ་བ་ཡིན་དུས། མི་ཚང་མ་ལ་ངེད་ཀྱི་འདོད་པ་དང་མཐུན་པ་ཅིག་ཡོང་གི་མ་རེད་བ་བསམ་དགོས་པ་རེད་ད། ང་རང་གིས་གཟབ་གཟབ་བྱས་པ་ཡིན་ན་ཡང་ཁོ་གི་མ་མཐུན་པ་མ་དགའ་བ་བྱེད་ཀྱི་འདུག་དེ་ཡོང་བ་ཅིག་རེད་ཟེར། ཁོ་རང་གི་བསམ་བློ་གི་ནང་ལ་བསམ་བློ་བཏང་སྟངས་ཅིག་རེད་ཟེར། དེ་ཡིན་དུས་ཁོ་རང་འདོད་པ་ཅིག་རེད་བསམ་ནས་དེ་འདྲའི་བསམ་བློ་བཏང་དགོས་རེད། མ་གཏོགས་པའི་དེ་ལ་ཁོང་ཁྲོ་བྱེད་ཡ་ཡོད་མ་རེད། འདོད་པ་རྣམས་ནི་མི་སྐྱོ་ཞིང་། དེ་བྱེད་དུས་ད་ཁོ་གི་ག་རེ་བྱེད་ན་འདི་ནི་ཕར་ག་གཟབ་གཟབ་ག་ཚོད་བྱས་ན་ང་ཡི་ཚུར་གནོད་པ་བྱེད་ཀྱི་འདུག་བསམ་དེ་བསམ་པ་སྐྱོ་ནས་དཔེ་སེམས་ཤུགས་ཆག་ནས་གཡུག་བཞག་ཡ་ཅིག་རེད་བ། དེ་འདྲ་བྱེད་ཡ་ཡོད་མ་རེད། ཁོ་རང་བཞིན་དེ་ག་རང་རེད་ཡ་བསམ་ནས་དེ་ལ་ཕར་བཏང་སྙོམས་སུ་བཞག་དགོས་རེད། འདོད་པ་རྣམས་ནི་མི་སྐྱོ་ཞིང་། ཉོན་མོངས་སྐྱེས་པ་འདི་དག་ནི། སེམས་འདི་བྱུང་ཡང་བརྩེ་ལྡན་དང་། ད་འདི་འོ་ན་འདི་རེད། ད་འདི་ཚོ་ལ་འདི་བསམ་བློ་བཏང་སྟངས་འདི་འདྲ་བྱེད་དགོས་རེད། ཉོན་མོངས་སྐྱེས་པ་འདི་དག་ནི་ཟེར་ན་བྱིས་པ་སོ་སོ་སྐྱེ་བོ་འདི་ཚོ་ཉོན་མོངས་པའི་གི་རང་བཞིན་རེད། ཁོ་ཉོན་མོངས་པ་སྐྱེ་གི་རང་བཞིན། ཉོན་མོངས་པའི་གི་དེ་ནས་དབང་མེད་དུ་གྱུར་བསྡད་མཁན་དེ་འདྲ་རེད། འདི་དག་གི་སེམས་འདི་བྱུང་ཡང་ཟེར། དེ་ཚོ་གི་བསམ་བློ་བཏང་སྟངས་འདི་ག་རང་རེད་བ་བསམ་ནས། ངས་ད་ལྟ་བཤད་ཡིན་པ། མེ་གི་རང་བཞིན་ཚ་བ་ནང་བཞིན་གྱི་བྱིས་པ་སོ་སོ་སྐྱེ་བོ་ཟེར་གྱི་གི་སེམས་ཀྱི་བསམ་བློ་བཏང་སྟངས་དེ་སེམས་ཁོ་ཚོའི་སེམས་དེ་ཉོན་མོངས་པའི་དབང་དུ་གྱུར་ཚར་བ་རེད། དེ་ཡིན་དུས་ཉོན་མོངས་པའི་གཞན་དབང་དུ་གྱུར་པའི་གི་གང་ཟག་གི་བསམ་བློ་བཏང་སྟངས་དེ་འདི་ག་རང་རེད་བ། དེ་ཁོ་རང་ཆོས་ཉིད་རེད་བ་བསམ་ནས། འོ། དེ་ལས་ཁོང་ཁྲོ་མི་བྱེད་པ་བྱས་ནས་སྙིང་རྗེ་བྱེད་དགོས། བརྩེ་བ་དང་ལྡན་པ་རེད་བ། སེམས་དེ་བྱུང་ཡང་བརྩེ་ལྡན་དང་། བརྩེ་བ་དང་ལྡན་པ་སྟེ་སྙིང་རྗེ་དང་ལྡན་པ་དང་། ཁ་ན་མ་ཐོ་མེད་དངོས་ལ། བདག་དང་སེམས་ཅན་དབང་བྱས་ཏེ། སྤྲུལ་པ་བཞིན་དུ་ང་མེད་པ། ཡུན་དུ་རྟག་ཏུ་གཟུང་བར་བྱ། ཁ་ན་མ་ཐོ་བ་མེད་པའི་དངོས་པོ་རྣམས་ལ་ཟེར་ན། ད་གང་ལྟར་ཅིག་ད་གང་ལྟར་དེ་གདུལ་བྱ་བྱང་ཆུབ་སེམས་དཔའ་ཟེར་གྱི་དེ་གཞན་དོན་བྱེད་དགོས་པ་ཡིན་དུས་སེམས་ཅན་གཞན་ཡལ་བར་དོར་རྒྱུ་ཡོད་མ་རེད། འདི་ག་རེ་རེད་ཟེར་ན། ང་ལ་སུ་འདྲ་ཅིག་གིས་ཁོང་ཁྲོ་སྐྱེས། དེ་ནས་ཁ་གི་སྡུག་ཅག་ལབ་སོང་ན། དེ་ལ་སྙིང་རྗེ་སྒོམ་ནས་ཡང་བསྐྱར་ཚུར་རྗེས་སུ་འཛིན་དགོས་ཀྱི་རེད། ཚུར་འཛིན་དགོས་ཀྱི་རེད། དཔེར་ན་སོ་སོ་མ་གི་མ་གཅིག་ལ་སྤུ་གུ་མང་པོ་ཡོད་ན་རེད་བ། སྤུ་གུ་གཅིག་སྨྱོན་པ་ཆགས་སོང་ནས། དེ་ནས་མ་ལ་སྡུག་རུས་ངན་ཚད་བྱས་ན་ཡང་མ་གི་ཁོ་ལྷག་པར་དུ་དེ་ལ་བརྩེ་བ་བྱས་ནས་ཡར་གསོ་ཡ་བྱེད་ཀྱི་རེད་མ་གཏོགས་པའི་གཡུག་བཞག་མ་རེད་བ། ང་གི་སྤུ་གུ་དེ་གཡུག་ག་མ་རེད་བ། དེ་བདག་གིས་འཛིན་གྱི་རེད་བ། ངའི་སྤུ་གུ་རེད་བསམ་ནས་བདག་ཏུ་འཛིན་གྱི་རེད་བ། འོ་དེ་ག་ནང་བཞིན་གྱི་སུ་འདྲ་ཅིག་གིས་ང་ལ་ངན་སྣ་བྱས་ནས་ཅིག་བསམ་པ་སྐྱོ་ཡ་གི་ལས་ཀ་བྱས་སོང་ན་ཡང་དེ་ཡང་བསྐྱར་བདག་ཏུ་འཛིན་ནས་བ་ཕར་གཡུག་མ་བཞག་ནས་སྙིང་རྗེ་གི་སྒང་ནས་བརྩེ་བ་ཚུར་བཟུང་ནས། ཁ་ན་མ་ཐོ་བ་མེད་པའི་དངོས་པོ་ཟེར་དུས་དེར་དེ་འདྲའི་བཟུང་ན་དེ་ནི་ཁ་ན་མ་ཐོ་བ་སྡིག་པ་ཡོང་གི་མ་རེད་ཟེར་བ། ད་ཡང་ཅིག་ཆགས་ཞེན་གྱི་སྒོ་ནས་གཞན་ལ་རང་ཉིད་ཀྱི་ཆགས་ཞེན་གྱི་སྒོ་ནས་གཞན་དག་ལ་ཅིག་ཚུར་འགུག་ཡ་གི་ཆེད་དུ་ལ་དེ་ནི་རྒྱུ་སྤྲད་ཡ་ལ་སོགས་པ་དེ་འདྲ་བྱས་ན་ཁ་ན་མ་ཐོ་བ་མ་རེད། དེ་སྡིག་པ་ཡོང་བ་རེད། དེ་སྡིག་པ་དང་བཅས་པ་ཡོང་བ་རེད། འོ་དེ་འདྲའི་མེད་པའི་སྒོ་ནས་རེད་བ། ཆགས་ཞེན་མེད་པའི་སྒོ་ནས་བརྩེ་བའི་གི་སྒོ་ནས་དེ་ནི་གཞན་སེམས་ཅན་ཡིན་ན་ཡང་རྗེས་སུ་འཛིན་དགོས་ཀྱི་རེད་ཟེར། འོ་དེ་འདྲ་ཅིག་རེད། བདག་དང་སེམས་ཅན་དབང་དུ་བྱས་པའི། སྤྲུལ་པ་བཞིན་དུ་ང་མེད་པ། ཡུན་དུ་རྟག་གཟུང་བར་བྱ། ད་སྤྲུལ་པ་བཞིན་དུ་ཟེར་དུས་སྤྱིར་བཏང་བདག་ཟེར་གྱི་དུ་ཡོད་མ་རེད་བ་ཟེར། བདག་ཡོད་མ་རེད། སྟོང་པ་ཉིད་རེད། བདག་ཡོད་མ་རེད། གཞན་ཡོད་མ་རེད། ཚང་མ་དེ་སྟོང་པ་ཉིད་རེད། སྟོང་པ་ཉིད་རེད་དེ། ད་ལྟ་འཁོར་བའི་གི་འཁྲུལ་སྣང་གི་དབང་དུ་བདག་ཟེར་གྱི་དུ་ཡོད་རེད། ཡང་བདག་གྲུབ་ཀྱི་ཡོད་རེད། གཞན་གྲུབ་ཀྱི་ཡོད་རེད། དེ་ནི་སྣོད་བཅུད་ཚང་མ་གྲུབ་ཡོད་རེད། དེ་ཚོ་ག་གྲུབ་སྟངས་འདྲ་བོ་ག་རེ་རེད་ཟེར་ན་སྤྲུལ་པ་བཞིན་དུ་རེད། སྤྲུལ་པ་ཟེར་གྱི་དེ་དོན་གྱི་ངོས་ནས་ཡོད་མ་རེད་དེ། མིག་གིས་མཐོང་ཡ་ཅིག་ལ་ཕ་གི་སྤྲུལ་ཡོང་དུས་མཐོང་རྒྱུ་ཡོད་པ་རིག་རྒྱུ་ཡོད་པ་ཅིག་ཡོད་རེད། སྤྲུལ་པ་ཟེར་གྱི། དཔེར་ན་གློག་བརྙན་འདྲ་བོ་ཡིན་ན་འགྲིག་རེད། ང་ཚོས་གློག་བརྙན་འདྲ་བོ་ཅིག་ཁོ་ནི་མི་དང་རྟ་དང་གླང་པོ་མང་པོ་ཡོད་དེ་བ་དེ་དོན་དུ་ཁོ་ཕ་གི་རྟ་དང་གླང་པོ་ཅིག་མ་རེད་དེ། རྒྱུ་རྐྱེན་རྟེན་འབྲེལ་གྱི་ཚོགས་པ་ཚང་དུས་དངོས་གནས་ཀྱི་རྟ་དང་གླང་པོ་ཅིག་ནང་བཞིན་གྱི་མཐོང་རྒྱུ་ཡོད་རེད། ཕ་གི་མི་གི་སྐད་ཆ་བཤད་ཡ་དང་མི་གི་ལས་ཀ་བྱེད་ཡ་ཚང་མ་ཁོ་དངོས་གནས་དྲང་གནས་ཀྱི་མི་ནང་བཞིན་གྱི་ཕ་གི་མཐོང་རྒྱུ་ཡོད་རེད། འོ་དེ་ག་ནང་བཞིན་གྱི་ད་ང་ཚོ་ཕྱི་སྣོད་ཀྱི་དངོས་པོ་ག་རེ་ཡིན་ན་ཡང་ཡིན་རྒྱུ་དོན་དུ་སྟོང་པ་ཉིད་རེད། མ་གྲུབ་པ་ཞིག་རེད། རེད་དེ་ཡིན་ན་ཡང་ཐ་སྙད་ཀུན་རྫོབ་ཀྱི་དབང་གིས་བདག་གྲུབ་ཡོད་རེད། གཞན་གྲུབ་ཡོད་རེད། དེ་ཡིན་དུས་དེ་བདག་དང་གཞན་དེ་ག་འདྲ་འཛིན་དགོས་ཀྱི་ཟེར་ན་སྤྲུལ་པ་བཞིན་དུ་ཆགས་ཞེན་མེད་པའི་སྒོ་ནས། ཆགས་ཞེན་མེད་པའི་སྒོ་ནས་སེམས་ཅན་རྗེས་སུ་འཛིན། འོ་ང་ཟེར་གྱི་དེ་ཡོད་པ་རེད། ང་ཡོད་ན་གཞན་ཡོད་རེད། དེ་ཡིན་དུས་རང་ང་ཡོད་པ་ཡིན་དུས་རང་དོན་མི་བྱེད། གཞན་ཡོད་པ་ཡིན་དུས་གཞན་དོན་མི་དོར་བ་མི་བྱེད་ནས། གཞན་གྱི་གཞན་དོན་དེ་ཡང་དོར་བ་མི་བྱེད། དེ་ཡང་སྤྲུལ་པ་ནང་བཞིན་དགོས། ཆགས་ཞེན་མེད་པའི་སྒོ་ནས་སྤྲུལ་པ་བཞིན་དུ་ང་མེད་པ། ངར་འཛིན་མེད་པ། ཡུན་དུ་རྟག་ཏུ་གཟུང་བར་བྱ་ཞེས། འོ་དེ་འདྲ་རེད། སེམས་དེ་གང་ལྟར་སེམས་ཀྱི་བསམ་བློ་བཏང་སྟངས་དེ་ག་རེ་ཡིན་ན་ཡང་དེ་ཚོ་དོན་དུ་གྲུབ་ཡོད་མ་རེད། སེམས་ཀྱི་ག་རེ་བསམ་བློ་བཏང་ཐུབ་ཀྱི་འདུག་དེ་ཚོ་ཚང་མ་འཁྲུལ་སྣང་རེད། ཡིན་ན་ཡང་དེ་ཐ་སྙད་ཀུན་རྫོབ་ཏུ་ཡང་བདེན་པ་མ་གྲུབ་རེད་དེ། དེ་རྟག་ཏུ་གཟུང་དགོས་ཀྱི་རེད། བདེན་པ་མ་གྲུབ་པ་རེད་ཟེར། ཡུན་དུ་རྟག་ཏུ་གཟུང་བར་བྱ། རིམ་བཞིན་ལོན་ནས་དལ་བའི་མཆོག་ཐོབ་པ་ཡང་དང་ཡང་བསམས་ནས། སེམས་དེ་ལྟ་བུ་རི་རབ་ལྟར། རབ་ཏུ་མི་གཡོ་གཟུང་བར་བྱ། ད་འདི་རེད། རིམ་བཞིན་ལོན་ནས་དལ་བའི་མཆོག་ཐོབ་ནས་ཡང་དང་ཡང་བསམས་ནས། ཐོབ་པ་ཡང་ད་འདི་དཔེར་ན་ང་ཚོ་ཁ་སང་དལ་འབྱོར་18་ཟེར་གྱི་དེ། དལ་བ་མི་ལུས་དལ་འབྱོར་18་དང་ལྡན་པའི་མི་ལུས་རིན་པོ་ཆེ་ཟེར་གྱི་དེ་དཔེ་རྩ་ཆེན་པོ་ཡིན་པ། བརྗོད་པའི་གྲངས་སོང་བའི་སྒོ་ནས་རྩ་ཆེན་པོ་ཡིན་པ། འོ་ཡིན་ན་ཡང་ཐོབ་ཡོད་པ། འོ་དེ་གསུངས་རེད་བ། འོ་དེ་འདྲས་གསུངས་པ་རེད། རིམ་བཞིན་ལོན་པའི་དལ་བའི་མཆོག་དལ་འབྱོར་18་ལྡན་པའི་མི་ལུས་རིན་པོ་ཆེ་དེ་ཐོབ་པ་དེ་ཡང་དང་ཡང་དུ་བསམས་ནས་ཟེར། མི་ལུས་རྩ་ཆེན་པོ་འདི་ཐོབ་སོང་བསམས་ནས། དེ་འདི་གི་བེད་སྤྱོད་ཡག་པོ་ཅིག་གཏང་དགོས་བསམས་ནས། སེམས་དེ་ལྟ་བུ་རི་རབ་ལྟར། རབ་ཏུ་མི་གཡོ་གཟུང་བར་བྱ་ཟེར། འོ། དེ་བྱེད་དུས་དེ་ལྟ་བུ་ཟེར་ན་གོང་དུ་བཤད་པ་དང་དེ་ལྟ་བུ། སེམས་དེ་ཉོན་མོངས་པའི་ལས་ཀ་སྡུག་ཅག་གི་དབང་དུ་མ་ཤོར་བ། ལས་ཀ་བཟང་པོ་གི་དབང་དུ་ཚུར་འགྲོ་བའི་གི་ཆེད་དུ་དེ་ནི། སེམས་དེ་མི་གཡོ་བར་རབ་ཏུ་གཟུང་བར་བྱ། མི་གཡོ་བ་ཟེར་དུས་གང་ལྟར་ངན་པའི་གི་ཕྱོགས་སུ་མི་གཡོ་བ། ད་དཔེར་ན་ཁ་སང་དཔེ་མང་པོ་བཤད་ཡིན་པ། ཅ་ལག་ཡག་པོ་རྩ་ཆེན་པོ་ཞིག་ཡོད་ན་ད་འདི་གི་བེད་སྤྱོད་ཡག་པོ་ཞིག་གཏང་དགོས་བསམ་ནས། བེད་སྤྱོད་ངན་པ་མ་ཡིན་པ་བེད་སྤྱོད་ཡག་པོ་ཞིག་གཏང་དགོས་བསམ་ནས་བེད་སྤྱོད་ཡག་པོ་ཞིག་གཏང་ཤེས་ན་དེ་གི་ད་དཔེ་ཕན་ཐོགས་ཆེན་པོ་བཟོ་རྒྱུ་ཡོད་པ། བེད་སྤྱོད་ཡག་པོ་ཅིག་བཏང་མ་ཤེས་ནས་བེད་སྤྱོད་ལོག་པ་ཅིག་གཏོང་སོང་ན་དེ་ནི་ཅ་ལག་དེ་གི་གོ་མ་ཆོད་པ། ཅ་ལག་བཟང་པོ་མི་ག་རེ་ཡིན་ན་ཡང་ཁོ་གོ་མ་ཆོད་པ་རེད་སོ། དེ་ག་ནང་བཞིན་ད་དལ་འབྱོར་18་དང་ལྡན་པའི་མི་ལུས་རིན་པོ་ཆེ་འདི་ཐོབ་པ་རེད། ཐོབ་པ་འདི་དོན་ཡོད་པ་ཅིག་བྱེད་དགོས་ཀྱི་འདུག་བཟང་པོ་ཞིག་བེད་སྤྱོད་གཏོང་དགོས་ཀྱི་འདུག་བསམ་ནས། ཨོ་དེ་ནི་དུས་རྒྱུན་དུ་བསམ་བློ་གཏང་དགོས་ཀྱི་རེད། ངན་པའི་གི་ཕྱོགས་སུ་སེམས་མི་ཤོར་བ་བཟུང་དགོས་ཀྱི་རེད། ཨོ་དེ་རེད། རབ་ཏུ་མི་གཡོ་གཟུང་བར་བྱ། ལགས་སོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་སེམས་དཔའ་དང་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་འབྲང་ཞིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག་བསྟན་པའི་བ་ཇོ་བླ་མའི་ཞབས་པད་བརྟན།